ཡ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་པ་ཀརྨ་ལྷུན་གྲུབ། ད་ད་རེས་གཟའ་པ་སངས། པ་སངས་བྱ་བ་ཀུན་ལ་བཟང་ཟེར་བ། ཨ་ནི་གཟའ་པ་སངས་དེ་བྱས་ད་རེས་ཚེས་པ་10་རེད་ཤག་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་ནས་ད་རེས་ང་བརྙན་ཐུང་འདི་ཨབ་ལོཌ་བྱས་མེད། སྤྱིར་ན་ད་རེས་བརྙན་ཐུང་འདི་བཟོས་ཡིན་རེད་བ། ག་རེ་བཟོས་ཡིན་ཟེར་ན། ད་ལྟ་བསོད་ནམས་རྡོ་རྗེ་གིས་ཁོ་རང་གིས་ངའི་སྒང་ལ་བརྙན་ཐུང་བཟོས་བཞག་པའི་འགྲིག་གི་རེད། བཟོས་ཆོག་རེད་བ། ཡིན་ནའི་ང་རང་གིས་ཁོ་རང་བརྙན་ཐུང་བཟོས་རྒྱུ་དེ་ཁོ་རང་གཉིས་ཀྱི་བགྲོ་གླེང་སྒང་ལ་བསམ་ཚུལ་དེ་ངས་བཤད་ཡིན་རེད་བ། ད་ཡིན་ན་ཡང་ཁོ་རང་ཡང་ཚུར་ང་རང་ཡང་པར་སོ་ནལ་ཡང་བརྙན་ཐུང་བཟོས་རེད་བ། དུས་ཙམ་པ་ནས་ངས་ག་ཚོད་བཟོས་རྒྱུ་དེ། བུ་ཆུང་ཁ་བཏགས་དང་བསོད་ནམས་རྡོ་རྗེ་གཉིས་ཀྱི་ཁོ་རང་གཉིས་བགྲོ་གླེང་བྱེད་རྒྱུ་སྒང་ལ་སྐད་ཆ་བཤད་ནས་ངས་བསམ་ཚུལ་དེ་བཤད་རེད་བ། ད་ཡིན་ནའི་བསོད་ནམས་རྡོ་རྗེ་འདྲ་བོ་བྱས་ན་མི་ག་འདྲས་ཅིག་རེད་ཟེར་ན། ཁོ་རང་ལ་མི་ཨ་ནི་ཁོ་ལ་བསྟོད་ར་བཏང་མཁན་བྱུང་ན་ཁོ་དགའ་བ་སྒོམ་མཁན་རེད་བ། ཨ་ནི་ཁོའི་སྐད་ཆ་དེ་ལ་ཡང་དཔྱད་ཞིབ་བྱས་ནས་ཡང་ཕྱོགས་གཉིས་ཆར་གྱི་ཐོག་ནས་སྐད་ཆ་ཅིག་བཤད་དེ་ཁོ་རང་འདོད་པ་མ་སོང་བ་དེ་འདྲས་ཅིག་ཆགས་འོང་དུས་ཡང་ཁོ་འདི་ལ་ཡང་སྨད་པ་བྱེད་མཁན་རེད་བ། སྡུག་ཅག་བཤད་མཁན། ཨ་ནི་གང་བྱུང་མང་བྱུང་བཤད་མཁན་དེ་ཁོ་དཔྱད་གཞི་དེ་དཔྱད་བྱེད་ཀྱི་མ་ད། བོད་ཕྲུག་ཁྱིམ་སྡེ་གི་དཀོར་ཟ་མཁན། བོད་ཕྲུག་ཁྱིམ་སྡེ་སྲིང་མོ་ཟ་ནས་ཨ་ནི་ག་རེ་ལས་རྒྱུ་འབྲས་མེད་པ་ལས་ཀ་བྱེད་མཁན་དེ་འདྲ་མང་པོ་ཞིག་གསུངས་སོང་། བདེན་པ་རེད། ཁོ་རང་གསུང་རྒྱུ་དེ་རེད་བ། ང་གཅིག་བྱས་ན་ངས་ལས་རྒྱུ་འབྲས་སྲུང་ཡོད་ཀྱི་མ་རེད། དྲང་པོ་བཤད། གང་ཡིན་ཟེར་ན་ངས་བོད་ཏི་སི་བོད་ཕྲུག་ཁྱིམ་སྡེ་སྲིང་མོ་ཟ་ནས་ངས་ཞབས་ཕྱི་ཞུ་ཡས་བྱུང་མ་སོང་། དྲང་པོ་བཤད། ང་རང་འདྲ་བྱས་ན་ངས་གལ་སྲིད་སྔོན་མ་ནས་ངས་འགྲེལ་བཤད་རྒྱག་ཚར་ཡིན། བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ང་འཛིན་གྲྭ་བདུན་པ་བརྒྱད་པ་ནས་མཐར་སོན་མེད། སློབ་སྦྱོང་མེད། རྐུབ་བཀྱག་མ་བཀག་མཁན་ཡིན། ལས་རྒྱུ་འབྲས་སྲུང་ནས་རང་ངས་རྐུབ་བཀྱག་བཀག་གི་མེད་ཟེར་ནས་ང་དེ་དུས་ཙམ་པ་ནས་ང་མི་ཚེ་ནང་འགྲོ་ས་མེད་རྒྱུ་ལངས་པ་ཅིག་ང་མར་ཐོན་བྱས་ཨ་ནི་དམག་མི་ནང་འཛུལ་ཡིན། དང་ལོག་མ་ང་ན་དྲང་པོ་བཤད་ད། དེ་ང་རང་དཀོར་ཟ་གི་འདུག་ང་རང་ཧ་གོ་གི་འདུག་དཀོར་ཟ་གི་འདུག་ངས་སློབ་སྦྱོང་བྱེད་ཀྱི་མེད་པ་དེ་ངས་རྐུབ་བཀྱག་བཀག་གི་འདུག་བོད་ཕྲུག་ཁྱིམ་སྡེ་ལ་སྤུ་གུ་སྟོང་ཕྲག་མང་པོ་འཚང་ཁ་རྒྱག་པའི་སྐབས་དེར། དེའི་སྐབས་དེ་སྐབས་དེའི་དུས་ཚོད་ལ་1985་ལ་རེད་བ། སློབ་གྲྭ་སྤུ་གུ་མང་པོ་ཅིག་མ་ཚུད་པའི་དེའི་སྐབས་དེར་སྤུ་གུ་མང་པོ་སློབ་སྦྱོང་བྱེད་འདོད་ཡོད་མཁན་རེད་བ། དེའི་སྐབས་དེ་ངས་ཏན་ཏན་རྐུབ་བཀྱག་བཀག་གི་འདུག་ཟེར་ན་ང་རང་དངོས་གནས་ཀྱི་སྐད་ངག་ཏུ་ཅིག་ལ་ད་ལྟ་ཡོད་རེད། ཨ་རི་ནང་ལ་ངས་མཇལ་མྱོང་རེད་བ། ག་ཚོད་སྔོན་མ་ཝན་ཀུ་ཝར་རྒྱལ་བ་རིན་པོ་ཆེ་ཕེབས་དུས་ང་ཚོ་ནང་མི་པུ་ར་ཁྲིད་རྒྱལ་བ་རིན་པོ་ཆེ་ག་ཞུས། དེ་དུས་ཙམ་པ་ནས་རྒྱལ་བ་རིན་པོ་ཆེ་ལོ་87་རེད། དཔེ་རྟེན་འབྲེལ་ཡག་པོ་བྱུང་སོང་། དེ་དུས་ང་ཚོ་ཡ་གི་མཇལ་ཁ་ཞུས། རྒྱལ་བ་རིན་པོ་ཆེ་ད་དུང་མཆོད་པ་ཁ་ཤས་ཕུལ་རྒྱུ་རག་སོང་། ང་རང་བསོད་ནམས་ཆེན་པོ་ཡིན་རེད་བ། དེ་དུས་ཙམ་པ་རྒན་ངག་རྡོ་རྗེ་ལགས་མཇལ་སོང་། རྒན་བསོད་ནམས་དངོས་གྲུབ་ལགས་མཇལ་སོང་། དེ་དུས་ཙམ་པ་ཝན་ཀུ་ཝར་རེད་བ། དེ་དུས་རྒན་ངག་རྡོ་རྗེ་ལགས་དཔེ་ཞལ་ངོ་ཡག་པོ་འདུག་གཟུགས་པོ་ཐང་ཐག་ཆོད་འདུག་རེད་བ། ཁོ་རང་རང་གིས་ང་ཚོ་ལ་ད་འཛིན་གྲྭ་བརྒྱད་པ་ནང་ལ་བཀའ་མོལ་གསུངས་སོང་། དེ་དུས་ཁོ་རང་བོད་ཡིག་རྒན་ལགས་རེད་རེད་བ། དེ་དུས་ཙམ་པ་ང་རང་དངོས་གནས་དཀོར་ལས་རྒྱུ་འབྲས་སྲུང་གི་མི་འདུག་ད་ངས་ལས་རྒྱུ་འབྲས་བྱེད་ཀྱི་མི་འདུག་བསམ། ང་རང་དཀོར་འདིར་ལྟར་ང་སོ་སོ་འདི་ཉི་མ་འདི་ཏི་སི་ནས་མར་ཐོན་ཚེ་ང་ག་པར་འགྲོ་གི་ཡོད་མེད། ང་རང་སྦ་ཁུག་ནང་སྒོར་མོ་གཅིག་མེད་པ་ལྟར་ང་རང་བློས་བཏང་བྱས་ནས་ང་ཐོན་ཕྱིན་རེད་བ། ང་དཀོར་ལས་རྒྱུ་འབྲས་བརྩི་མཁན་ཅིག་དེ་དུས་ནས་ཆུང་ཆུང་དེ་དུས་ང་ལས་རྒྱུ་འབྲས་བརྩི་མཁན་ཅིག་རེད་བ། དེ་ཅིག་བསོད་ནམས་རྡོ་རྗེ་ཁྱེད་རང་ཧ་གོ་ན་ཡག་པོ་རེད་བསམ་གོ། དེ་གཅིག་ཞུ་ཡས་དང་པོ་དེ་ལ་རེད་བ། ཨ་ནི་ད་བསོད་ནམས་རྡོ་རྗེ་སྙིང་རྗེ་ཁོ་རང་ཁོང་ཁྲོ་ཟ་ནས་ང་ལ་རྡོ་རིང་རྡོ་རྩེ་འདི་འདྲ་ལབ་ཤག་རེད་བ། ང་ད་ཁྱད་པར་མི་འདུག་རེད་བ། ང་ཆགས་ཀྱི་མ་རེད་རེད་བ། དྲང་པོ་བཤད་ད། ཡིན་ནའི་ཁོ་རང་བརྙན་ཐུང་ནང་ཡོད་རྒྱུ་ངས་སྐད་ཆ་དེ་ཚོ་ཏིས་ཏིས་ངས་བླུག་གི་བླུག་གི་བྱས་རེད་བ། ཨ་ནི་ཁོ་རང་སྐད་ཆ་ག་རེ་ག་རེ་བཤད་འདུག་ལྟ་ད་རེད་བ། དྲང་པོ་ད། ལྷན་རྒྱས་ཚོ་སྔ་དྲོ་བདེ་ལེགས། ཀརྨ་ལྷུན་གྲུབ་ཡིན། ད་ད་ལྟ་ཆུ་ཚོད་6་པ་ཟིན་འགྲོ་འདུག་རེད་བ། ལྔ་དང་མ་རེད། 5:43་རེ་ཞིག་རེད་ཤག་ཨ་ནི་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། མདང་དགོང་བརྙན་ཐུང་བཟོས་ཏེ་བཟོས་ནས་བཟོ་ཐུབ་མ་སོང་། ཚེས་པ་10་རེད་བ། ཡག་པོ་མི་འདུག་བསམ་སོང་། ཨ་ནི་ད་ད་རེས་ཞོགས་ཀས་ང་རང་ཕྱག་དེ་འཚལ་བ་ད་ནི་སྐད་ཆ་དེ་བཤད་ན་བསམ་སོང་། ཕྱག་དེ་འཚལ་དེ་བསོད་ནམས་རྡོ་རྗེ་ལ་དེ་ས་གོ་ན་བསམ་སོང་། ཕྱག་འཚལ་ད་ཁ་འདོན་བྱས་ཏེ་ལས་རྒྱུ་འབྲས་སྲུང་གི་ཡོད་ལབ་ཡིན། ད་དང་པོ་དེ་ལས་རྒྱུ་འབྲས་ཟེར་བྱེད་རོགས་ག་ཉིད་སྐད་ཆ་དེ་ད་ལྟ་བསོད་ནམས་རྡོ་རྗེ་གིས་བརྙན་ཐུང་བཟོ་རྒྱུ་དེ་མཉམ་དུ་ལ་ངས་བརྙན་ཐུང་བསྟན་གྱིན་བསྟན་གྱིན་ལ་ང་ཚོ་སྐད་ཆ་བཤད་ཀྱིན་བཤད་ཀྱིན་ཡིན་རེད་བ། ཁོ་རང་ག་རེ་བཤད་འདུག་འདིར་ལན་འདེབས་ག་རེ་རྒྱག་དགོས་འདུག་རྒྱག་ཡ་དེ་འབད་བརྩོན་ཞུ་གི་ཡིན་རེད་བ། ཚང་མ་གཟིགས་རོགས་གནང་ཞུ་ཡ་ཡིན། དགོངས་དག་ཞུ་ཡ། དུག་ལོག་དེ་འདྲ་ཞིག་གྱོན། གན་ཇི་དེ་གན་ཇི་དེ་གྱོན་དགོས་ཡ་དེ་ཇི་ལྟར་ཇི་ལྟར་ཁོ་མཉམ་དུ་ད་མ་རང་བ་གན་ཇི་ཕུད་ནས་སྐད་བཤད་འོ་བསམ་ཟེར་བ། ད་ཡིན་ན་ཡང་གུས་ཞབས་མེད་རྒྱུ་འགྲོ། ད་ལྟ་གན་ཇི་དེ་ནང་པ་སངས་རྒྱས་པའི་ལྟ་གྲུབ་ཡོད་དུས་ཡང་གན་ཇི་དེ་གྱོན་ནས་སྐད་བཤད་ན་ཁོ་ལ་ཏོག་ཙམ་གུས་ཞབས་ཐོབ་མེད་གཏོང་ཡིན། གཞན་མ་གཏོགས་ད་གུས་ཞབས་བྱེད་ཡ་གི་དེ་སྐོར་ལ་མི་འདུག་བ། བཟོ་ལྟ་དེ་ཁོ་རང་སྐད་བཤད་སྟངས་དང་མཐོང་གི་རེད་རེད་བ། ལགས་སོ། ད་བརྙན་ཐུང་འགོ་བཙུགས་ཡ་ཡིན། ཁོ་རང་སྐད་ཆ་བཤད་རྒྱུ་བཏང་གི་ཡིན་རེད་བ། དེ་འདྲ་སོང་དེ་རེད། ད་ད་ལྟ་ངས་ལན་འདེབས་གསལ་བཤད་བྱེད་ས་མི་འདི། ལན་འདེབས་གསལ་བཤད་བྱས་བྱས་བྱས་ཨ་ནི་སོ་སོ་ལུས་འགྲོ་ཁས་ལེན་བྱས་བྱས་བྱས་ཡར་རྒྱས་ཤིག་བཏང་གི་རེད་བསམ་གྱི་ཡོད་པས་ན་ང་ཡར་རྒྱས་བཏང་མཁན་མི་གཅིག་ལ་ངོས་འཛིན་བྱེད་ཀྱི་མེད། ད་ཁོས་གི་ག་ལབ་པ་ལབ་ན་ང་ལ། ནོར་འཁྲུལ་ཁས་ལེན་ནས་ལབ། ངས་ནོར་འཁྲུལ་ག་རེ་ཁས་ལེན་པ་རེད། སོ་སོའི་ནོར་འཁྲུལ་བྱས་པ་དེ་ཁས་མ་ལེན་པ་བྱས་མི་ལ་ནོར་འཁྲུལ་ཁས་ལེན་ཛ་བར་དེ་ཚུར་དེ་བྱེད་ཀྱི་འདུག་རེད་བ། ཨ་ནི་ཁོས་གི་ཁས་ལེན་མཁན་མི་དེ་མ་རེད་ལབ། ནོར་འཁྲུལ་ཁ་ཤས་ཁས་ལེན་གྱི་མ་རེད་བ། ནོར་འཁྲུལ་ཁོ་རང་བྱེད། ང་ཁས་ལེན་ལབ་ན་ག་ལབ་རེད། ང་ཁོ་ལ་མགོ་བཏགས་ཞུས་དོན་དག་རེད། ད་དེ་སུས་བྱེད་ཀྱི་མ་རེད་བ། དེ་དགོངས་པ་བཞེས་རེད་བ། འོ་དེ་ཅིག་ཞུ་ཡ་ཡིན་དང་པོ་དེ། ད་ཡིན་ན་ཡང་། ད་འདས་པའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་བུ་ཆུང་ཀ་དག་དང་ཨ་ནི་ང་གཉིས་བར་ལ་ཨ་ནི་བགྲོ་གླེང་འགྲོ་བཞག་རྒྱུ་དེ་ཨ་ནི་མི་མང་པོ་ཅིག་གིས་འདི་ཐོག་ལ་དཔྱད་ཞིབ་བྱས་པ་རེད་བ། དཔྱད་ཞིབ་བྱེད་མཁན་ནང་ལོགས་ནས་ཨ་ནི་ལོ་གཞོན་ཤོས་དེ་ཚོ་གིས་དཔྱད་ཞིབ་བྱས་པ་རེད། ད་དཔྱད་ཞིབ་བྱེད་མཁན་དེ་ཚོའི་ནང་ལོགས་ནས་ཡུ་ཊུབ་པ་མང་པོ་ཅིག་དཔྱད་ཞིབ་བྱས་པ་རེད་བ། ཨ་ནི་དཔྱད་ཞིབ་བྱེད་མཁན་དེ་ཚོའི་ནང་ལོགས་ནས་ཁ་ཤས་ཀྱིས་ཨ་ནི་དྲང་པོ་དྲང་བཞག་གི་ཐོག་ནས་ངེད་ཀྱི་ཡང་བྱ་སྤྱོད་སྐོར་ལ་བཤད་མཁན་འདྲ་བྱུང་གི་རེད། འདི་ཁ་ཤས་ང་རང་གི་ཚོར་བ་ནང་བཞིན་གྱི་ཁོང་ཚོས་བརྒྱ་ཆ་100་ཐམ་པ་དྲང་པོ་དྲང་བཞག་བཤད་མཁན་བྱུང་སོང་། མི་དཀྱིལ་ལ་བསྡད་མཁན་གྱི་དཔྱད་ཞིབ་བྱས་ཡོད་རེད། ཨ་ནི་ད་ལྟ་བ་ལངས་ཕྱོགས་ཁག་ཁག་ཡིན་པ་དེ་འདྲའི་གི་དཔྱད་ཞིབ་བྱས་ཡོད་རེད། ང་ལ་རྒྱབ་སྐྱོར་བྱེད་མཁན་ཡང་དཔྱད་ཞིབ་བྱས་ཡོད་རེད། ཚང་མ་བྱས་ཡོད་རེད། ད་དེ་ཚོ་ནང་ལོགས་ནས་དཔྱད་ཞིབ་བྱེད་རྒྱུ་གཅིག་དཔྱད་ཞིབ་བྱེད་རྒྱུ་གཅིག་ང་ཟུར་དུ་འབུར་དུ་བཏོན་བྱས་བྱས་འདི་དཔྱད་ཞིབ་འདི་བྱེད་མཁན་འདི་མི་འདི་གི་ཨ་ནི་སྤྱོད་པ་དང་བྱ་སྤྱོད་ལ་ལྟ་བྱས་བྱས་ཨ་ནི་མི་འདི་གི་དཔྱད་ཞིབ་ཡག་པོ་ཅིག་བྱེད་ཀྱི་མེད་པ་ཅིག་ངས། ད་ཁོ་གི་རེད་བ། ཁོ་རང་ཕྱོགས་ཞེན་ཡོད་མཁན་རེད་བ། མི་ལ་རང་བཙན་ཟེར་ཡ་འདྲ་བོ། ལྷག་བསམ་ཟེར་མཁན་འདྲ་བོ། ཆོས་སྐྱིད་ཟེར་མཁན་འདྲ་བོ། ཁོ་ཚོ་ཚང་མ་ཁོ་ལ་ཏིག་བསྟོད་ར་རེ་བཏང་བྱས། ཨ་ནི་ལོ་ཆུང་བ་ཁ་ཤས་སྙིང་རྗེ་ཉམས་མྱོང་མེད་མཁན་དེ་འདྲའི་ཁ་ཤས་ཡོད་རེད་བ། དེ་ཚོ་གིས་ཨ་ནི་ཁོའི་སྐད་ཆ་དེ་འུར་ཆེ་དྲགས། ཧམ་པ་ཆེ་དྲགས། མི་ལ་དཔེ་སོ་པ་དང་སོ་པ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཁ་བཏང་མཁན་དང་ཨ་ནི་དགའ་ལྡན་ཕོ་བྲང་ལ་ཟུར་ཟ་བྱེད་མཁན་དང་དེ་འདྲའི་སྐད་ཆ་དེ་ཚོ་ཅིག་བླངས་དུས། ཨ་ནི་སྤུ་གུ་ལོ་ཆུང་ཆུང་དེ་ཚོ་སྣང་བ་འཁྲུལ་འགྲོ་གི་འདུག་བ། ཨོ་ཁོ་ད་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་དངོས་གནས་རྒྱབ་སྐྱོར་རྒྱབ་སྲུང་སྐྱོབ་བྱེད་མཁན་རེད་འདུག་བསམ་གི་འདུག་བ། དེ་ཁོ་ནོར་རེད། ད་དེ་ཡིན་དུས་ཙམ་པ་ནས་ངེད་ཀྱིས་ཞིབ་འཇུག་ག་རེ་བྱེད། ང་ཚོ་ཉམས་མྱོང་བསགས་པའི་ཞིབ་འཇུག་བྱེད་དགོས་ར། ལོ་60་སླེབས་འགྲོ་བྱེད་དགོས་ར། ཉམས་མྱོང་བསགས་ར། འཛམ་བུ་གླིང་འགྲོ་སྟངས་དེ་ཉམས་མྱོང་བསགས་ར་བ། ཡོན་ཏན་ཡོད་མ་རེད་དེ་ཉམས་མྱོང་བསགས་ནས་ངས་ཤེས་དགོས་རེད། ཁོས་ག་དུས་བར་དུ་ད་ལྟ་བར་དུ་མི་ཚང་མ་ལ་སྡུག་ཅག་ལབ་ཀྱི་འདུག་ན་མི་དེ་ཡག་པོ་རེད་པས། དང་པོ་དཔེ་དེ་ཤེས་དགོས་ར། ང་ཚོ་ཡག་པོ་རེད་པས། མི་ཚང་མ་ལ་སྡུག་ཅག་ལབ་དགོས་ར། ད་ཡག་པོ་ལབ་རྒྱུ་ཁོ་ག་རེ་འདུག་ཡོད་མ་རེད་ཅེས། དེ་ང་ཚོ་ཤེས་དགོས་ར་བ། དེ་ཕྱིར་ང་ཚོས་ཁོ་ལ་ཏེས་བྱེད་མཁན་གྱི་ཐབས་ཤེས་བྱེད་དགོས་ར་གི། ཁོ་སྐད་ཆ་རིགས་དེ་མ་བཤད་ན་བསམ་ནས། ཧ་གོ་ཡིན་ནའི་ཡ་ད་དཔྱད་ཞིབ་བྱེད་ཀྱི་འདུག་བསམ་བྱས་ང་ད་ག་ལྟ་ག་འགྲོ་ཡིན། ལྟ་ག་འགྲོ་བའི་སྐབས་ལ་ནང་ལོགས་ལ་དཔྱད་ཞིབ་བྱེད་རྒྱུ་འདི་མ་རབས་དང་ཧམ་ཆེན་དང་ཨ་ནི་འདི་སྒང་ལ་ཨ་ནི་དོན་མེད་སྤྱི་ཚོགས་ལ་ཡང་ཅིག་དཀྲོག་གཏམ་སྤེལ་ཡ་གི་དེ་འདྲས་ཅིག་བྱེད་ཀྱི་འདུག་བསམ་བྱས་བྱས་ད་འདི་ལ་ཡང་གསལ་བཤད་མ་བྱས་པ་ཡིན་ན་ཏག་ཏག་ཅིག་འགྲིག་གི་མི་འདུག་ད་ག་མ་རབས་ཧམ་བཤད་དཀྲོག་གཏམ་ལ་སོགས། ངས་ཁོ་ལ་ཧམ་བཤད་ནི་གང་བཤད་མེད་རེད་བ། ཁོ་རང་རང་གིས་བཤད་རྒྱུར་སྐད་ཆ་འདི་ག་རེ་ག་ཁོ་གང་བཤད་རེད་ཟེར་ན། ད་ལྟ་དབུ་དཀར་ཚང་སྐལ་རྡོར་སྐོར་གང་བཤད་རེད། ཞལ་འདེབས་རྒྱག་ཡ་དེ་ག་ལ་རེད་བ། ཁོས་ལབ་པར་ཧམ་བཤད་མ་བིན་དཀྲོག་གཏམ། དཀྲོག་གཏམ་ཁྱེད་ཁོ་རྒྱག་གི་མེད་རེད་བ། ཁོ་རང་རང་གིས་བཤད་རེད། དེ་བུ་ཆུང་ག་ད་ཁོ་རང་རང་གིས་ཕར་ལབ་ཡ་རེད་རེད་བ། ཨ་ནི་ཁོས་གི་གོ་སྐབས་སྤྲད་ཡོད་ཟེར་སྐད་ཤིག་ད་དེ་བྱས་རེད་བ། གོ་སྐབས་སྤྲད་ཡོད་ཟེར་བྱས། ཨ་ནི་དེ་སྐད་ཆ་དེ་བྱས་ལ་བཤད་དགོས་རེད་བ། ད་དང་པོ་ཉིད་ལ་ངས་དབུ་དཀར་ཚང་སྐད་ཆ་དེ་ག་ལ། ཁྱེད་རང་གི་ཧམ་བཤད་སུ་རེད་འདུག་ང་གཉིས་ལྟ་ཆོག་རེད་རེད་བ། ཨ་ནི་ཁྱེད་རང་གི་ཧམ་བཤད་མེད་ན་རེད་བ། ཁྱེད་རང་ང་གཉིས་གཉིས་ལའིབ་ག་དུས་དུས་ཚོད་རག་སོང་ན་ང་གཉིས་ལའིབ་ཅིག་འགྲོ་རེད་བ། ཨ་ནི་ཁྱོད་ངེད་ཀྱི་ཁྱོད་དབུ་དཀར་ཚང་གི་སྐད་ཆ་ག་ལ་ང་གཉིས་ངས་དྲི་བ་དྲིས་ལན་བྱེད་དགོས། ཨ་ནི་ཁྱེད་རང་གིས་དེ་ལ་ལན་འདེབས་གསལ་བོ་ཅིག་ཁྱོད་རང་པུར་ཆེ་བ་དང་ལན་འདེབས་ཅིག་རྒྱག་ཡ་ཡོད་པ་ཅིག་སྐད་བཤད་ཡོད་ན་ངས་ཐུགས་རྗེ་ཆེ་ལབ་ཡ་ཡིན་རེད་བ། ཨ་ནི་ཁྱེད་རང་དུས་ཚོད་ལའིབ་དེ་ག་དུས་སྐད་བཏང་ན་སྐད་བཏང་ཞིག་དང་ང་ཡོང་ཆོག་ཁོ་རང་གིས་སྐད་ཆ་བཤད་བཞག་རྒྱུ་འདི་ནང་ལོགས་ལ་སྐད་ཆ་ཁ་ཤས་ཅིག་ཧམ་བཤད་དང་མ་རབས་དང་དེ་འདྲ་བཤད་བཞག་རྒྱུ་དེ་འདྲ་ཁ་ཤས་ཤིག་འདུག་འདི་ཐོག་ལ་ངས་རྣམ་པ་ཚོ་ལ་ཡང་ཅིག་ང་རང་བཤད་དགོས་ཡ་དང་ཡོད་མ་རེད་བ། འདི་ཁོ་རང་གིས་ང་ལ་ཇོ་ལགས་ཅིག་ལབ་ཡོད་ཙང་ངས་ཕར་ཕྱོགས་ལོ་ཆུང་བ་ཅིག་ལ་གོ་སྐབས་སྤྲད་པ་ཡིན། དེ་གོ་སྐབས་སྤྲད་པའི་སྐབས་ལ། ཁོས་སྐད་ཆ་དེ་སྙིང་རྗེ་མོ་བཤད་འདུག་ཨ་ནི་བུ་ཆུང་ཀ་ད་གིས་ཁོ་ལ་ཇོ་ལགས་ཅིག་ལབ་ཙང་ཨ་ནི་ངས་ཁོ་ལ་གོ་སྐབས་སྤྲད་ཡིན་ཟེར་རོ། སྐད་ཆ་ནང་ཡིན་མདོག་འདུག་ཇོ་ལགས་ལབ་དུས་རེ་སི་པེག་འདུག་ཕར་ཕྱོགས་དེ་གིས་རེ་སི་པེག་དེ་དཔེ་ཡག་པོ་འདུག་ད་ཁོ་རང་གི་རེ་སི་པེག་ང་ལ་རེ་སི་པེག་ག་འདྲ་འདུག་ཅིག་ལྟ་རོ། སྤྱོད་པ་བཤད་སྟངས་དེ་ཚོ་ལྟ། ཁོ་གོ་སྐབས་འདི་ནང་ལོགས་ལ་ཨ་ནི། ཁོ་རང་ལ་གཞི་མེད་སྐྱོན་བརྗོད་ངས་བྱས་ཡོད་ན་འདི་ཚོ་གི་ཁུངས་སྐྱེལ་དགོས་ཀྱི་ཡོད་ཟེར་ཅིག་བཤད་ཀྱི་འདོད་པ་ཡོད་ན། ད་ལྟ་དེ་སྐལ་རྡོར་ག་ལ་ཁོས་ཀྱི་ཧམ་བཤད་བཤད་རྒྱུ་ལ་ཡ་དེ་ཁོ་དེ་བསྟན་གྱི་འདུག་ར། བསྟན་གྱི་བཀའ་ཤག་ཡིན་རེད་བ། ཨ་ནི་ང་ཚོ་ནེག་སི་དེར་འགྲོ་དགོས་རེད་བ། ག་ཡིན་ཟེར་ན་སྐལ་རྡོར་ག་ཅིག་ང་གཉིས་གཉིས་གཅིག་བྱས་ན་ང་གཉིས་ལའིབ་འགྲོ་ལས་བྱུང་གི་རེད་རེད་བ། དེ་ཙམ་མ་ངས་ཁོ་རང་ལ་ཡ་དྲི་བ་བསྐུར་ཡ་ཡིན། ཁོ་སྐལ་རྡོར་གྱིས་པེ་ཤག་བཏང་དགོས་རེད་ཟེར་དེ་ཁོས་བཤད་ཡོད་རེད་དྲ་རྒྱ་ནང་ལ། ད་དེ་བཏང་གི་ཡོད་དམ་མེད་ཁུངས་ར་སྤྲོད་ཁོས་བྱེད་དགོས་རེད་བ། རེད་བ། འོ་འདི་ཚོ་ཅིག་ཁོ་རང་རེད། དེ་ངས་དཀྲོག་གཏམ་གྱིས་བཤད་ཀྱི་མེད། ད་ཁོ་རང་བཤད་རྒྱུ་དེ་བཤད་དེ་དཀྲོག་གཏམ་མ་རེད། ཧམ་པ་མ་རེད། དེ་ཁོ་རང་སྐད་ཆ་དེ་པུ་ར་བཟོ་གི་འདུག་བ། མི་ཟེར་མཁན་དེ་སྤྱོད་པ་དེ་ཤེས་དགོས་རེད་བ། ཁོ་རང་སྐད་ཆ་བཤད་རྒྱུ་ནང་ལ་ཡ་མཚན་ཅིག་འདུག་ར། ད་ང་མི་ལ་རང་བཙན་ལ་ད་ད་ལྟ་དེ་ཁ་ས་དེ་ཀརྨ་ཆོས་གྲགས་བོད་ཕྲུག་ཁྱིམ་སྡེ་གི་སྲིང་མོ་ཟ་ཟ་ཟ། དང་པོ་ཁོ་རང་གི་མི་སོ་སོ་གི་གཏུག་ས་དེ་མིང་ཤེས་ཀྱི་ཡོད་མ་རེད། ཨ་ནི་ག་རེ་བགྲོ་གླེང་བྱས་ཡོད་རེད། དེ་གཅིག་ཧ་གོ་བ་བྱེད་དང་། མིང་ག་རེ་བཏགས་ཀྱི་འདུག་གསར་པ་དེ་འདྲ་ཐུན་མིན་པ་འདྲ། ཡག་པ་དེ་འདྲའི་ཆགས་བྱས་བཀའ་དྲིན་ལོག་ཤེས་མ་བྱེད་ངེས་མ་ཤེས་ངེས། ང་མི་ལ་རང་བཙན་ལ་ཆོས་དང་ཟང་ཟིང་གི་ བཀའ་དྲིན་ལོག་ཤེས་རྒྱགས་པ་ཆགས་ཆགས་རྒྱགས་པ། གསལ་བའི་བཅུད་དུ་བ། གསལ་བའི་བཅུད་དུ་བ། གོ་ར་བ་གཟུགས་པོ་ལ་ཡ་དེ་མ་རེད། ཨ་ནི་ཟས་ཟས་བཅོས་དེ་ངས་དེ་གཟུགས་པོ་དེ་ད་ལྟ་ཞོགས་ཀས་སྔ་པོ་ཡར་ལངས་ཁྱོད་ཏུ་རི་དང་ཉེ་དེ་ཡོད་ད་ང་ཕྱག་འཚལ་བྱས་དེ་ཁ་ལ་ལས་རྒྱུ་འབྲས་སྲུང་དགོས་རེད་ད། བཀའ་དྲིན་རྗེས་དྲན་དེ་གི་བྱིན་རླབས་ཐོབ་དགོས་རེད། དེ་ཁྱེད་རང་ཤེས་དགོས་རེད། འབྲེལ་བ་བྱེད་ཀྱི་འདུག་ད་མི་ལ་རང་བཙན་ལ་ང་ག་འབྲེལ་བ་བྱེད་ཀྱི་འདུག་མི་ལ་རང་བཙན་ལ་ངས་ག་དུས་འབྲེལ་བ་བྱས། ངས་སྐད་ཆ་ག་རེ་བཤད་དགོས་རེད་ཟེར་ན། མི་ལ་རང་བཙན་ཨ་ནི་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་རེད། ནང་པ་སངས་རྒྱས་པའི་ཆོས་ལ་སྐུར་བ་འདེབས་མཁན་རེད། དེ་མི་དེ་ཨ་ནི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་མ་ཡོང་བའི་མི་ཅིག་རེད། དགའ་ལྡན་ཕོ་བྲང་ལ་ཡ་ཨ་ནི་དབུ་སྐོར་ཞུ་མཁན་ཞིག་ཆགས་དགོས་རེད། དེ་ཨ་ནི་ཁྱེད་རང་གིས་ཉི་མ་གཅིག་ཨ་ནི་མི་ལ་རང་བཙན་སྐོར་ལ་ཡ་མི་ལ་རང་བཙན་གྱི་དྲ་རྒྱ་ནང་ལ་བཤད་ཡོད་རེད། འཛམ་བུ་གླིང་ནང་ལ་བཤད་ཡོད་རེད། དེ་དུས་ཁྱོད་མིག་ཞར་བསྡད་ཡོད་རེད། མཐོང་གི་ཡོད་མ་རེད། ག་རེ་ཁྱོད་རང་ཧ་གོ་གི་ཡོད་མ་རེད། དེ་ཙམ་པ་ནས་ཁོ་རང་གིས་མཐོང་གི་མེད་ཡིན་ས་རེད། དེ་ད་ལྟ་མི་ལ་རང་བཙན་གྱིས་ཨ་ནི་རྗེ་བཙུན་སྒྲོལ་མ་དེ་འདྲ་གཟུངས་སྔགས་དེ་ཚོ་ལ་དེ་མཚན་སྨད་ཞུ་དེ་རྒྱ་མི་གི་ལས་ཀ་གཅིག་རེད་བ། ཁྱོད་རང་ད་ལྟ་བར་དུ་དྲ་རྒྱ་ནང་མི་ལ་རང་བཙན་སྐོར་ལ་བཤད་མྱོང་ངས། བཤད་མེད་ན་ཁོ་མི་ཡག་པོ་ཡིན་པ་ངོས་འཛིན་བྱེད་དགོས་ར། ཁྱོད་ཀྱིས་བཤད་དེ་ཨ་ནི་ཉམས་ཞིབ་བྱེད་དགོས་ཡོད། ཉམས་ཞིབ་བྱས་ཙང་ཨ་ནི་བུ་ཆུང་ཁ་བརྡ་དེ་འདྲ་འདི་འདྲ་ཐུག་ཤག་དེ་ལ་ངས་ཆོས་དང་ཟང་ཟིང་འབྲེལ་བ་བྱེད་ཀྱི་མེད་ཟེར་ན་ངས་འདི་ཁྱོད་རེད་བ། ཨ་ནི་ད་མི་ལ་རང་བཙན་དེ་ཁྱོད་ཚོ་ད་ལྟ་དྲ་རྒྱ་ནང་ལ་ཆེད་དུ་ཁྱོད་ཀྱི་སྐད་ཆ་བཤད་རྒྱུ་དེ་ལ་ཁྱོད་ཨ་ནི་མི་ཚང་མ་འདོད་པ་བྱུང་ཤག་རྒྱབ་སྐྱོར་འདུག་གཏོང་དུ་བཤད་ཀྱི་འདུག་དེ་ཁྱེད་རང་ཧ་གོ་རེད། དུས་ཚོད་དང་ཚེས་གྲངས་དང་ཚང་མ་ཅིག་ང་ལ་བཤད་དང་། ངས་ད་ལྟ་བར་དུ་འབྲེལ་བ་བྱེད་མ་མྱོང་། རེད་བ། དེ་ནས་ད་ལྟ་ཨ་ནི་སྡིག་པ་ར་ཙ་དང་སྐུ་ངལ་འགྲོ་ཤི་ཆགས་འདུག་དེ་ནས། དཔལ་ལྡན་སྲིད་སྐྱོང་མཉམ་དུ་པར་རྒྱག་རྒྱུ་ཅིག་ལ་ཚེ་ཐོག་བཤད་འདུག་ཟང་ཟིང་གི་འབྲེལ་བ་བྱེད་ཀྱི་འདུག་དེ་ཚོ་ལབ་ཀྱི་མི་འདུག་ད་དེ་ཚོ་ལྐུགས་པ་རེད་བ། ད་མི་ལྐུགས་པ་གླེན་པ་གླེན་པ་རེད་བ། ད་ལྟ་ཁོ་གི་ད་ལྟ་སྡིག་པ་ར་ཙ། ལྐུགས་པ་གླེན་པ་རེད་ས། ག་ཟེར་ན། དེ་ངེད་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་དང་སྡིག་པ་ར་ཙ། སྡིག་པ་ར་ཙ་ལ་དེ་མི་བདུན་རེད་བ། ཁོ་མཉམ་དུ་པར་རྒྱག་ན་དེ་ཨ་ནི་སྐད་ཆ་དེ་གར་ཁོས་ཅེས་མ་བཤད་དེ་ང་ལྐུགས་པ་རེད་ཁོ་ལྐུགས་པ་རེད། དེ་ང་ཚོ་ཤེས་དགོས་རེད་བ། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གི་པར་དེ་འདྲ་འདུག་ཟེར་གྱི་སྟོན་ཡ་མཐོང་ཡ་འདུག་ལབ་དེ་ཚོ་བཤད་བསྡད་འདུག་ཚང་མ་ངན་པ་སླར་གསོ་གི་སྡུག་རུས་གཉེན་ཚན་བཤད་བྱས་ད་ག་རང་བཤད་བསྡད་དགོས་རེད་བ། དེ་སུ་ཡིན་ན་ཡིན་རེད་བ། གང་ལྟར་གཅིག་གིས་སངས་རྒྱས་ལ་ཨ་ནི་སྐུར་བ་བཏབ་མཁན་དེ་ཨ་ནི་པར་རྒྱག་ཟེར་ན་སུ་འདྲ་བྱས་ནས་བསྟན་གྱི་རེད་བ། དེ་བསྟན་གྱི་རེད་བ། ང་ཚོས་ད་ལྟ་ཁྱོད་རང་གིས་བསྟན་གྱི་འདུག་གཅིག་གིས་སྐད་ཆ་བཤད་ཀྱི་འདུག་ད་ལྟ་ཅིག་དོགས་པ་ཡོད་ལ་ནི་སྐད་ཆ་ཁྱོད། ད་ལྟ་དེ་དངོས་སུ་པར་མཉམ་དུ་ཡོད་རྒྱུ་དེ་ལ་བས་ཁྱོད་ཀྱིས་ཨ་ནི་དེ་ཨ་ནི་གལ་མེད་པ་འདྲ་བོ་བཤད་ཀྱི་འདུག་མི་དེ་ཉམས་པ་སླར་གསོ་ཡིན་ན་རུང་དག་སྣང་ཡིན་ན་རུང་གང་ལྟར་གཅིག་གིས་ནོར་འཁྲུལ་ནོར་འཁྲུལ་ཡིན་པ་དེ་ང་ཚོ་ཤེས་དགོས་རེད། ནོར་འཁྲུལ་ཡིན་པ་དེ་ང་ཚོ་ཁས་ལེན་དགོས་རེད། རེད་བ། མ་རེད། སྲིད་སྐྱོང་ཅིག་རེད། སྲིད་སྐྱོང་གི་འགྲམ་དེ་ལ་པར་རྒྱག་ག་སླེབས་མཁན་སུ་འདྲ་ཞིག་སླེབས་པ་ཡིན་ན་པར་རྒྱག་གི་རེད་བ། ད་སྲིད་སྐྱོང་རྩ་ལ་སུ་སླེབས་ན་པར་རྒྱག་གི་རེད་ལབ་དེ་སྐད་ཆ་དེ་ཚོ་ཚབས་ཆེན་པོ་མ་རེད། དེ་འདྲ་ཡིན་ན་ད་དེ་འདྲ་རྒྱ་མི་སོ་པ་པོ་ར་ཁོ་རྩ་ལ་འགྲོ་རེ་པར་རྒྱག་གི་ཡོད་ན་ད་ཨ་ནི་དེ་འདྲ་རྒྱབ་སོང་ན་ཨ་ནི་པར་ག་ཚོད་རྒྱབ་རྒྱབ་འདུག་ཨ་ནི་རྒྱ་མི་སོ་པ་ག་ཚོད་ག་བ་ལེ་ལེ་ཆགས་འགྲོ་ས་རེད་བ། དེ་ཁོས་སྐད་ཆ་བཤད་ན་ཏག་ཏག་བསྡད་ཀྱི་ཡོད་རེད། སྤེན་པ་ཚེ་རིང་སྲིད་སྐྱོང་སྤེན་པ་ཚེ་རིང་སྐད་ཆ་འདི་བཤད་ཡོད་མ་རེད་ད། སྤེན་པ་ཚེ་རིང་གིས་སྐད་ཆ་ག་རེ་བཤད་ཡོད་རེད་ཧ་གོ་ཨེ། འོ་ཡ་ནང་པ་དེ་རྒྱལ་བ་རིན་པོ་ཆེར་ཁ་བཏང་མཁན་དེ་སུ་གཅིག་མཉམ་དུ་ལ་ཨ་ནི་འབྲེལ་བ་བྱེད་ཀྱི་མེད་ཟེར་ད་ཟང་ཟིང་བྱེད་ཀྱི་མེད་ལབ་ནས་བཤད་ཡོད་རེད་ད། ཁྱོད་ཡང་གཅིག་གིས་དཀྲོག་གཏམ་དེ་འདྲ་མ་སྤེལ་མ་གཏོགས་ཀྱི། སྲིད་སྐྱོང་སྤེན་པ་ཚེ་སུ་ཡིན་ན་པར་སྲིད་སྐྱོང་ག་བ་ཡིན་ན་པར་རྒྱག་ལབ་ཡ་རོགས་དེ་མ་ཤེས་མ་འདི་དཀྲོག་གཏམ་རེད་ད། དཀྲོག་གཏམ་ཁྱོད་རང་བྱེད་ཀྱི་འདུག་ད། ཆོས་དང་ཟང་ཟིང་གི་འབྲེལ་བ་ལབ་ཡ་དེ་ག་དུས་རེད་ཟེར་ལབ་པ་ཡིན་ན། མི་གཅིག་མཉམ་དུ་ལ་ཡང་ཡང་འབྲེལ་བ་བྱེད་དུ་ཡོད་པ་ཅིག་མི་དེ་གིས་སྡུག་རུས་གཉེན་ཚན་ཤེས་ཀྱི་ཡོད་པ་ཡིན་ནའི་ད་དུང་ཡང་ཡང་འབྲེལ་བ་བྱེད། ཁ་པར་བརྒྱུད་ནས་འབྲེལ་བ་བྱེད། སྤྱི་ཚོགས་དྲ་རྒྱ་ནང་ལ་འབྲེལ་བ་བྱེད། ཨེ་འདྲས་བྱེད་དུ་ཡོད་ན་དེ་ཚོ་ལ་ཆོས་དང་། ཨ་ལས་ད་ཁོས་དེ་ཆོས་དང་ཟང་ཟིང་འབྲེལ་བ་བྱེད་ཀྱི་མེད་ལ་ཡིན་གཅིག་མིན་གཅིག་མི་དེ་ཐེངས་མ་མང་པོ་སྐད་ཆ་བཤད་དགོས་འདུག་བ། ཨ་ནི་ཐེངས་མ་གཅིག་སྐད་ཆ་བཤད་ན་འགྲིག་གི་མི་འདུག་ཁོ་ལ་རྒྱ་མི་སོ་པ་བརྩི་གི་མི་འདུག་བ། ད་ཡང་ཁོས་མཚམས་གཅིག་ལ་ནི་ཁོས་གི་ཡང་གཅིག་གི་ག་རེ་བར་ད་དེ་མི་དེ་འདྲ་ཨ་ནི་དེ་ཚོ་ནང་པར་བརྒྱབ་ཤག་ལབ་ཡ་ད་འོ་ད་དེ་འདྲའི་ནང་པར་གཅིག་གི་ཐོག་ནས་རྒྱ་མི་སོ་པ་སྒང་ལ་ངོས་ལེན་བྱེད་ཀྱི་འདུག་དེ་ངས་མགོ་ཚོས་མི་འདུག་མཚམས་མཚམས་ཁོ་མི་གན་འབྲེལ་བ་མང་པོ་བྱེད་དགོས་ས། མཚམས་མཚམས་ཡང་ནི་ཁོ་པར་གཅིག་གིས་ཐག་ཆོད་ཀྱི་འདུག་ར། དེ་ཡིན་ན་ངས་ཞེ་དྲག་མགོ་ཚོས་མ་སོང་། དེ་ཁོ་ར་ཁོ་ར་གི་བསམ་ཚུལ་ཡིན་གྱི་རེད་དེ། ཟང་ཟིང་གི་འབྲེལ་བ་དེ་ལ་ཡོད་པ། ཆོས་དང་ཟང་ཟིང་གི་འབྲེལ་བ་ལབ་དེ་ད་ལྟ་བོད་ཁ་ཆེ་དང་ཁོང་ཚོས་ཀྱི་ཨ་ནི་གངས་སེང་འདི་ཚོ་མཉམ་དུ་ཚོགས་པ་གཅིག་ནང་ལ་ཡོད་གི་ཡོད་གི་ལ་ར། ཡོད་གི་ཡོད་གི་ཡོད་གི་ལ་ད་དུང་རྐང་བཙུགས་འབྲེལ་བ་བྱེད་སྡོད་དགོས་ར། བོད་མི་སྒྲིག་འཛུགས་སྡུག་རུས་གཉེན་ཚན་གྱི་དེ་ཚོ་ལ་ཆོས་དང་ཟང་ཟིང་གི་ལབ་དགོས་ར། དོན་མེད་དཔལ་ལྡན་སྲིད་སྐྱོང་མཆོག་ལ་ཨ་ནི་སྐྱོན་བརྗོད་བྱེད་ཡ་གི་བསམ་བློ་དེ་གཞན་པ་ཁྱད་པར་ཞིག་མ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཉི་མ་ཀ་ལི་གྷི་རི་ཕེབས་པའི་སྐབས་ལ་ཁོ་རང་བཙན་ལག་དེབ་སྤྲད་ཀྱི་ཡོད། སྤོབས་པ་ཡོད། ཤུགས་ཆེ་ཤུགས་ཆེ་ལབ་བྱས་བྱས། ཨ་ནི་མཐའ་མ་དེ་རང་བཙན་ལག་དེབ་སྤྲད་སྤོ་ཡོད་དེ་རྐང་རྗེས་ལག་བསུབ་བྱས་བྱས་བྱས་དེ་ཨ་ནི་མང་དྲགས་ཀྱི་འདུག་ལབ་གོ། ད་ཁོས་སྐད་ཆ་བཤད་སྟངས་དེ་ཚོ་ངོ་ཚ་བོ་རེད་བ། དེ་དུས་འདི་སྐོར་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ལན་ཚ་ཐག་ཆོད་ཅིག་བརྒྱབ་བྱས་བྱས་ཁོ་ངོ་ཚ་བོ་ཞིག་ད་ཁོས་ག་ལབ་པ་རེད། རང་བཙན་ལག་དེབ། རང་བཙན་ལག་དེབ་སྒང་ལ་ཁོས་སྐད་ཆ་བཤད་པ་རེད་བ། ངས་རང་བཙན་ཀལ་གྷི་རི་དེ་སླེབས་རེད། སྲིད་སྐྱོང་སྤེན་པ་ཚེ་རིང་། ཨ་ནི་ཀལ་གྷི་རི་སླེབས་ནས་ཀལ་གྷི་རི་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་ཁོ་ཨ་ནི་རང་བཙན་ལག་དེབ་སྒང་སྐད་ཆ་མང་པོ་བཤད་ས། ད་ག་རེ་སྐད་ཆ་མང་པོ་བཤད་ཧ་མེད་ཁོའི་སྐད་ཆ་རེད་བ། འདི་ཕྱིར་ངོ་ཚ་བོ་བཟོས་རེད་ས། ངོ་ཚ་བོ་ག་རེ་བཟོས་རེད། དྲང་པོ་ད། ངེད་ཀྱིས་སྤྱི་པའི་དོན་དག་ལ་རང་བཙན་ལག་དེབ་སྐོར་ལ་ཡར་ཞུས་རེད། ང་ཚོ་བོད་པའི་ཚོ་རང་བཙན་ལག་དེབ་སྤྲད་ཀྱི་མེད་པ་དེ་ལ་བརྟེན་ནས་ང་ཚོས་ཡར་སྐད་ཆ་བཤད་རེད། ངས་དེ་རེད་བ། ཡིན་ནའི་མར་ལ་སྐད་ཆ་ག་རེ་གསུངས་རེད་ཧ་གོ། སྲིད་སྐྱོང་སྤེན་པ་ཚེ་རིང་། ང་ངོ་ཚ་མ་སོང་། ད་སྤེན་པ་ཚེ་རིང་ངོ་ཚ་ཡོད་ན་མ་གཏོགས་ང་ངོ་ཚ་མ་སོང་སྲིད་སྐྱོང་། དེ་དུས་སྤེན་པ་ཚེ་རིང་སྲིད་སྐྱོང་ག་རེ་ཟེར་ན། ངེད་ཀྱིས་རང་བཙན་ལག་དེབ་སེམས་འཚབ་བྱེད་པའི་ང་ཚོ་རྩ་དོན་གྱི་མི་རིགས་ཀྱི་རང་བཙན་ལག་དེབ་མ་སྤྲད་པའི་འདི་སེམས་འཚབ་དེ་བའི་སྐོར་ལ་ངས་བཀའ་མོལ་ཡར་སྐད་ཆ་དེ་ཡར་བཤད་རེད་བ། སྐད་ཆ་དེ་ཡར་བཤད་དུས་ཙམ་པ་ཁོས་ང་ལ་ཚུར་ལན་འདེབས་ག་རེ་རྒྱག་ན། ཁྱེད་རང་ཞེ་ས་བྱེད་དགོས་མ་རེད་ལབ་རེད་ད། སྐད་ཆ་འདི་ག་བ་སླེབས་སོང་། སྲིད་སྐྱོང་སྤེན་པ་ཚེ་རིང་གི་ཡ་རབས་སྤྱོད་བཟང་འདུག་དང་མི་འདུག་འདི་ཁྱེད་རང་ཚོ་དགོངས་པ་བཞེས་རོགས། མི་མང་དགོངས་པ་བཞེས་རོགས། ང་ངོ་ཚ་གི་མི་འདུག་ད་ང་མི་ཐེབས་ཆག་ཅིག་ངས་ཡར་ཞུས་རེད་རོ། དེ་ཡས་ངེད་ཀྱི་རྩ་དོན་དང་དུ་ཞུས་རེད་རོ། ཡིན་ནའི་ཚུར་ལ་ཡ་ཨ་ནི་སུ་མི་གཅིག་ལ་ཡ་གནག་སེམས་ཐོག་ནས་སྐད་ཆ་བཤད་རོགས། འདི་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་ངོ་ཚ་བོ་རེད་མ་གཏོགས་ང་ངོ་ཚ་བོ་མ་རེད་ད། ཁྱོད་ད་འདི་གཅིག་ཞུ་ཤེས་ཀྱི་འདུག་ཀརྨ་ལུས་སྒྲོན་ངོ་ཚ་བོ་ཟེར་ས། ངོ་ཚ་བོ་ཟེར་རོགས། དཔང་རྟགས་ཡོད། བི་ཌིའོ་ཁོ་རང་ཡོད། ངས་ག་ཅིག་ཁྱོད་རང་ལྟ་རེད་བ། དེ་ཧ་གོ་བ་བྱེད། ཆགས་རོགས། ད་འདོད་སྤེན་པ་ཚེ་རིང་། སྲིད་སྐྱོང་སྤེན་པ་ཚེ་རིང་གི་བསམ་བློ་དང་ངའི་རྣ་བ་ཡིད་ལ་མ་འཁྲིལ་བ་དེ་འདྲའི་སྐད་ཆ་དེ་འདྲའི་སྲིད་སྐྱོང་སྤེན་པ་ཚེ་རིང་འདི་མཉམ་དུ་བཤད་ཡོད་རེད་ད། ཁྱོད་ང་ལ་སྤུ་གུ་གཅིག་ཡོད་རེད། དེ་ཁྱོད་ང་ལ་ཀྱག་ཀྱག་བྱེད་དགོས་རེད་ཟེར། ངས་ཁོ་ལ་སྤུ་གུ་ག་ཚོད་མེད། ངས་ཁོ་ལ་ཤེས་ཀྱི་ཁོ་རང་མེད། ང་རང་སྤུ་གུ་ལྔ་ཡོད་དུས་ང་རང་སྤོབས་པ་ཐོག་ནས་བཤད་ཀྱི་ཡོད། ག་ཚོད་ལ་རྒྱལ་བ་རིན་པོ་ཆེ་སྔོན་མ་ང་ཚོ་གསུངས་ཡོད་རེད། ང་རང་ཚོ་བོད་མི་ཚོ་མི་འབོར་མང་བཏང་། ངས་དཀོན་མཆོག་གསུམ་རྒྱལ་བ་རིན་པོ་ཆེ་མི་འབོར་མང་བཏང་། ང་སེམས་པ་ལ་དགའ་ཚོར་རེད། ང་དེ་དུས་སྤུ་གུ། དེ་དུས་སྤུ་གུ་གསུམ་མ་ཞོན་མ་རེད། དགའ་ཚོར་སླེབས་སོང་། དྲང་པོ་བཤད་ཡིན། སྤུ་གུ་ག་ཚོད་ཆགས་ན་ལེགས་བསམ་སོང་། དྲང་པོ་བཤད་ཡིན། དཀོན་མཆོག་ཐུགས་རྗེ་སྤུ་གུ་ལྔ་ཆགས་སོང་། རེད་བ། དགའ་ཚོར་ཡོད། སྤོབས་པ་ཡོད། སྤུ་གུ་ལྔ་ཆ་ངས་རང་བཙན་ལ་དེ་འགྲིག་ཡོད། སྤོབས་པ་ཡོད། ང་ཚོ་མི་བདུན་རང་བཙན་ལ་དེ་འགྲིག་སྤོབས་པ་ཡོད། དགའ་ཚོར་ཡོད། དཀོན་མཆོག་གསུམ། སོ་སོ་བོད་ཀྱི་རྩ་དོན་མི་རིགས་དང་ལ་རྒྱ་འགན་འཁྱེར་གྱི་ཡོད་བསམ་ན་ང་རང་ལ་སྤོབས་པ་ཡོད། རེད་བ། དེ་ཁྱེད་རང་ཚོ་ཧ་གོ་བ་བྱེད། རེད་བ། དེ་འདྲ་རེད། སྡིག་པ་ར་ཛ་མཉམ་དུ་འབྲེལ་བ་སུ་བྱེད་ཀྱི་འདུག་བསོད་ནམས་ཨ་ནུ་ཐང་འབྲེལ་བ་བྱེད་ཀྱི་འདུག་ཨ། སྤྱི་ཚོགས་དྲ་རྒྱའི་ནང་ལྟ་དང་། བསོད་ནམས་ཨ་ནུ་ཐང་དང་བ་ལ་སྡིག་པ་ར་ཛ་གི་མཆན་བྲིས་རྒྱུ་དང་ང་ད་ལྟ་རྙེད་མ་སོང་། སྡིག་པ་ར་ཛ་གི་ད་གིན་རང་ངས་མཐོང་སོང་། སྡིག་པ་ར་ཛ་གི་མཆན་བྲིས། བསོད་ནམས་ཨ་ནུ་ཐང་གི་ཕར་འབྲེལ་བ། ད་ལྟ་ཁྱེད་རང་བཤད་ཀྱི་འདུག་བསོད་ནམས་ཨ་ནུ་ཐང་གི་ཕ་གིར་འབྲེལ་བ་བྱེད་ཀྱི་འདུག་སྡིག་པ་ར། ང་དྲང་པོ་བཤད་ཡོད་རེད་བ། བསོད་ནམས་ཨ་ནུ་ཐང་ག་རེ་བྱེད་ཀྱི་ཡོད་ན་ང་བྱེད་མདོག་གང་ཡང་མེད་རེད་བ། བསོད་ནམས་རྡོ་རྗེ་ཁྱེད་རང་ག་རེ་བྱེད་ང་བྱེད་མདོག་མེད། ང་གཙོ་བོ་བསོད་ནམས་རྡོ་རྗེ་ཁྱེད་རང་ལ་མཉམ་དུ་ཐུག་ཡས་དེ་གཙོ་བོ་ག་པར་ཐུག་གོ་ཟེར་ན། ཁྱེད་རང་གིས་མི་གང་བྱུང་མང་བྱུང་ལ་ཡ་འདྲ་མི་འདྲ་དེ་འདྲ་ལབ་བསྡད་ཡས་དེ་ངས་ཡག་པོ་ཡོད་མ་རེད་བསམ་གྱི་འདུག་རེད་བ། བུ་ཆུང་ཁ་བཏགས་འདྲ་བོ་བྱས་ན་ཁོ་རང་སྙིང་རྗེ་སྤྱི་ཚོགས་ཤིག་ནང་ལོགས་ལ་ཡ་མི་ལ་ཕན་དངོས་གནས་ཐོགས་ཀྱི་ཡོད་རེད་རེད་བ། དེའི་ནང་ལ་ཡོང་སྲིད་ཀྱི་རེད། མི་གཅིག་གཉིས་དེ་འདྲ་དེ་འདྲའི་ད་སྲིད་སྐྱོང་སྤེན་པ་ཚེ་ལ་ཡོང་གི་འདུག་བ། རེད་བ། སྡིག་པ་ར་ཛ་ཡང་པར་རྒྱག་ཡས་དེ་ཡོང་རེད་བ། ནོར་རེད་བ། ནོར་རེ་ཡོང་གི་རེད་བ། དེ་འདྲས་ཡོང་ད་དེ་ཞེ་པོ་ཅིག་རེད་ཟེར་ནས་སྡིག་སྒྲ་བསྐྱོན་ནས་ཕར་ཁོ་བཀར་ཅིག་བཀར་བསྡད་ན་ཡག་པོ་མ་རེད། དེ་ཁྱོད་རང་སྐད་ཆ་ཁོ་བདེན་པ་ཡིན་དང་མེད་ང་ཚོ་གིས་བཤད་ཤེས་ཀྱི་མ་རེད། ཁྱེད་རང་གི་སྐད་ཆ་དེ་སུས་ཡིད་ཆེས་བྱེད་དོ། ཁྱོད་ནི་མི་དཀྲོག་གཏམ་བཤད་བསྡད་མཁན་མི་ཅིག་རེད་དོ། དཀྲོག་གཏམ་སྤེལ་མཁན་མི་རེད་དོ། བསམ་བློ་བཏང་དང་ཁྱེད་རང་། དྲང་པོ་ཡིན་ད། ཁྱོད་ད་ལྟ་བར་དུ་མི་སུ་ལ་ཡག་པོ་ལབ་མྱོང་། རེད་བ། ཆེ་བྲག་ལི་དང་ཆེ་བྲག་བཀའ་ཡིན། སུད་སི་ལ་བཞུགས་མཁན་དཔལ་ལྡན་ལགས། ངེད་ཀྱི་འདི་སྔོན་ལ་བཤད་དེ་སུད་སི་གི་བཞུགས་མཁན་དཔལ་ལྡན་ལགས་ཁྱོད་རང་བོད་ནང་ལ་འགྲོ་བྱེད་བྱེད་བྱེད་ཨ་ནི་རྒྱ་མི་གཞུང་ཚབ་མཉམ་དུ་འབྲེལ་བ་བྱེད་ཀྱི་འདུག་ཟེར་བྱེད་འདི་ལབ་ཀྱི་ཡོད་མ་རེད། ལྐུགས་པ། ད་ཀརྨ་ཆོས་གྲགས་ཁྱོད་རང་སྤྲིན་བོད་ཀྱི་བོད་ཕྲུག་ཁྱིམ་སྡེ་གི་སྤྲིན་མོ་ཟ་བ་རེད། སྐད་ཆ་ཡག་པོ་ཉན། མི་སྒེར་ལ་རྣ་བ་འགྲོ་གི་མེད་ན་སྐད་ཆ་ཉན། བསོད་ནམས་རྡོ་རྗེ་གིས་སྒེར་ལ་རྣ་བ་འགྲོ་གི་མེད་ལ་སོང་། སྒེར་ལ་སྐོར་བྱེད་ཐོག་སྐོར་མེད། དྲང་པོ་བཤད། སྒེར་ལ་ལས་ན་བསྡད་ན་མེད་ད། དྲང་པོ་ཡིན་ད། ཁོ་རང་སྤྱི་ཚོགས་སྐད་ཆ་བཤད་ཀྱི་འདུག་བ། སྤྱི་ཚོགས་སྐད་ཆ་བཤད་ན་སྤྱི་ཚོགས་ནང་མ་མཐུན་པ་དེ་འདྲ་བཤད་ན་ང་ཡི་སྤྱི་ཚོགས་མི་གཅིག་ཡིན་དུས་ངའི་སྤྱི་ཚོགས་མི་དང་ལན་འདེབས་རྒྱག་དགོས་བྱེད་རོགས། དེ་གི་ལན་འདེབས་རྒྱག་གི་ཡོད་མ་གཏོགས་གཞན་ཁོ་རང་པར་སོ་ནལ་གལ་སྐོར་ཞིག་ལས་ན་བསྡད་ན་མེད་ད། དེ་ཡང་ང་ཚོ་ཚང་མ་ཧ་གོ་ཡ་ཞིག་གལ་ཆེན་པོ་རེད། ཁོ་རང་བདེ་སྲུང་ལས་ཁུངས་ཀྱིས་རྒྱལ་བ་རིན་པོ་ཆེ་མཇལ་ཁ་བཀག་དགོས་ཡ་གི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཅིག་ལབ་པ་ཡིན་ན། སུད་སི་ལ་སུད་སི་གི་རྒྱ་ནག་གཞུང་ཚབ་ཀྱི་སྐུ་ཚབ་དོན་གཅོད་མཉམ་དུ་ལ་ཁ་ལག་ཟ་བའི་པར་དེ་འདྲས་ཅིག་མཐོང་ཡ་འདུག་དེ་འདྲ་སོང་ཙང་འདི་ལ་དོགས་གཞི་ཅན་གྱི་མི་ཅིག་ཆགས་ཡོད་ཙང་དེ་འདྲའི་ཐོག་ལ། ད་སུད་སི་ལ་ཁ་ལག་ཟས་ནས་དགའ་ལྡན་ཕོ་བྲང་གི་སུད་སི་དེ་ཀོ་དཔལ་ལྡན་སུད་སི་ལ་ཁ་ལག་ཟས་ནས་དོགས་འདྲི་ཅན་ཞིག་ལ་རེད། དོགས་འདྲི་ཅན་ལབ་ན་སོ་པ་ཡིན་པ་ཆགས་ཀྱི་ཡོད་མ་རེད། དོགས་འདྲི་ཅན་ལབ་ན་དོགས་པ་ཡོད་མཁན་མི་ཞིག་ལ་རེད། དོགས་པ་ཡོད་མཁན་དེ་སོ་པ་ཡིན་པ་ཆགས་ཀྱི་ཡོད་མ་རེད་ད། སོ་པ་ཡིན་ན་ཁུངས་སྐྱེལ་བ་རེད། སོ་པ་འདི་སུས་ཁོས་སོ་པ་བྱས་རེད། ཁོས་འདི་ལན་ཁོ་ལ་སྤྲད་རེད་ཟེར་ནས་གསལ་བ་འདི་བཞག་དེ་འདྲའི་སྐད་ཆ་ཅིག་ཨ་ནི་ག་རེ་ཟེར་དགོས་རེད། དོགས་གཞི་ཡོད་མཁན་ཅིག་ལ་ཨ་ནི་སོ་པ་རེད་ལབ་ནས་ཡ་ཙི་དེ་འདྲའི་ལབ་སོང་ན་མི་གཅིག་ལ་མི་ཚེ་འཕྲོ་བརླག་བཏང་དགོས་རེད་ད། མི་ཚེ་ལམ་ཕྱོགས་བཀག་དགོས་རེད་ད། ཨ་ནི་བདེ་ བདེ་སྲུང་ལས་ཁུངས་ཀྱིས་བཀག་པ་རེད། རེད་བ། ཁོ་རང་བོད་ལ་ཕྱིན་བྱས་ཨ་ནི་རྒྱ་ནག་གི་མི་མཉམ་དུ་ཁ་ལག་ཟ་བྱས་སྐད་ཆ་བཤད་ཀྱི་ཡོད་མ་རེད། བོད་ནང་ཕྱིན་འགྲོ་མཁན་མང་པོ་ཅིག་འགྲོ་གི་ཡོད་རེད། ཁོ་རྒྱ་ནག་གི་གནོན་ཤུགས་ཀྱི་འོག་ལ་ག་རེ་མ་བྱེད་ཀ་མེད་རེད། ད་མི་གླེན་པ་བྱབ་ཆུང་མི་ཁྱི་རྒན་འདྲ་བོ་མི་དངོས་གནས་ཁོ་བོང་བུ་འདྲ་བོ་འདི་ཚོ་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་མར་སླེབས་བྱས་འདི་ཕྲེང་ང་འདྲ་བོ་ཞིག་གྱོན་བྱས་ཨ་ཡིན། ད་སྐད་ཆ་བཤད་སྟངས་ག་འདྲ་ཞིག་འདུག་ལྐུགས་པ། གླེན་པ། བྱ་ཁུག་ག་རེ་ཟ། བོང་བུ། ཨོཾ་མ་ཎི་པདྨེ་ཧཱུྃ། ཁོ་དཔེར་ད་ཁོ་ད་དཔེ་དེ་PhD་ཐོན་རིགས་རེད་བ། ཁོ་ནི་འབུམ་རམས་པ་རེད་བ། ལྐོག་ཟ་རུལ་སུངས་ཀྱི་འབུམ་རམས་པ་མ་རེད། དེ་འདྲའི་ཅིག་མི་ཅིག་གིས་ད་ལྟ་ང་ལ་སྐད་ཆ་འདི་བཤད་དགོས་རེད་ད། རྐུན་མ་བྱ་ཁུག་ད་ག་རེ་ཟེར་དགོས་རེད། གླེན་སྟོང་། སྐེ་ལ་ཕྲེང་ང་གོན། ཨོཾ་མ་ཎི་པདྨེ་ཧཱུྃ། ཨ་ནི་དེ་ཁོས་དཔལ་ལྡན་སྐད་ཆ་བཤད་ཀྱི་འདུག་བ། ང་དཔལ་ལྡན་སྐོར་ལ་ཇུས་གཏོགས་སྐོར་མེད་རེད་བ། དཔལ་ལྡན་འདྲ་བོ་བྱས་ན་སྔོན་མ་ཀལ་ག་རི་སླེབས་སོང་། ཀལ་ག་རི་སླེབས་སོང་རེད་བ། ཀལ་ག་རི་སླེབས་དུས་ཙམ་པ་ནས་དཔལ་ལྡན་གྱིས་ཨ་ནི་མི་གཅིག་ང་ལ་ངོ་སྤྲོད་བྱས་སོང་། ང་ངོ་ཤེས་མེད། དཔལ་ལྡན་སུ་ཡིན་མེད་དེ་དུས་རེད་བ། ཨ་ནི་མི་གཅིག་ངོ་སྤྲོད་བྱས་སོང་། ཁོ་ཡུ་ཊུབ་པ་རེད་ཟེར། ང་ལ་ཁོ་ཡུ་ཊུབ་པ་རེད། སྐད་གྲགས་ཆེན་པོ་རེད་ཟེར། ཨ་ནི་ང་ཚོའི་ཀལ་ག་རི་ཡུ་ཊུབ་པ་ཁོ་རེད་ཟེར་ནས་མི་གཅིག་ངོ་སྤྲོད་བྱས་སོང་རེད་བ། ཨ་ནི་ཨ་ལས་ལས་ང་ནི་ཁྱེད་ཧ་གོ་མེད། ཁོ་སྐད་གྲགས་ཆེན་པོ་ག་རེ་ཡོད་ན་ཡོད། ཁྱེད་ལས་ན་དེ་ན་མེད་རེད་བ། དྲང་པོ་ད། ཨ་ནི་ང་དེ་འདྲས་ཡང་གཅིག་གིས་ག་ལ་གོ་རེད། བི་ཌིའོ་གཅིག་ང་ཁོ་མཉམ་བི་ཌིའོ་རྒྱག་ཝའི་རལ་ཆགས་ཡ་ད་དེ་འདྲས་ང་དེ་འདྲས་བྱེད་མཁན་དེ་མི་མ་རེད་རེད་བ། ང་བི་ཌིའོ་དེ་ངས་གལ་ཆེན་པོ་བརྩི་གི་མེད་རེད་བ། འདི་ག་ལ་སབ་སི་ཀ་རའིབ་དེ་ཚོས་ངས་ཁེ་ཀོ་བརྩི་གི་མེད། དྲང་པོ་བཤད་རེད་བ། དངོས་གནས་ལ་ཡིན་ད། ང་ལས་རྒྱུ་འབྲས་ག་ལ་སྐྱེ་ཤེས་རེད། ང་ནི་ག་མ་ཤི་བར་དུ་ངས་ལས་རྒྱུ་འབྲས་སྐད་ཆ་ག་ཚོད་ཅིག་སོ་སོ་རྒྱལ་བ་རིན་པོ་ཆེ་དང་བོད་གཞུང་སྲུང་སྐྱོབ་བྱེད་ཐུབ་ཐུབ་ངས་བྱེད་འགྲོ་གི་རེད་རེད་བ། དེ་ལ་སྐད་ཆ་བཤད་མཁན་ང་ཚོ་སྤྱི་ཚོགས་དང་ཚོགས་པ་དང་དེ་འདྲའི་ནང་ལོགས་ལ་ཡ་ཨ་ནི་ཅིག་དཀྲོག་གཏམ་སྤེལ་ནས་ཅིག་གི་མི་ལ་ཨ་ནི་སྡུག་ཅག་བཟོ་ཡ་དེ་འདྲའི་ཐབས་ཤེས་ན་ངས་དེ་ལ་ལན་འདེབས་རྒྱག་གི་རྒྱག་འགྲོ་གི་རེད་རེད་བ། ང་རང་སུ་འདྲ་བྱས་ནས་དེ་ང་རང་ཐབས་ཤེས་བྱེད་ཀྱི་རེད། ང་རང་དཔག་ཚོད་ཀྱི་རེད་བ། འོ་འདི་རེད་ཞུ་ཡ་ཡིན་རེད་བ། ཨ་ནི་ད་ལྟ་དཔལ་ལྡན་ཁོས་སྐད་ཆ་བཤད་ཀྱི་འདུག་བ། བོད་ལ་འགྲོ་ཡ་གི་སྐད་ཆ་དེ་ངས་བརྙན་ཐུང་གཉིས་གསུམ་བཟོས་ཚར། ཁོས་ལྟ་གི་ཡོད་མ་རེད། རེད་བ། ཁ་སང་ད་དུང་ཀལ་ག་རི་ས་གནས་ལ་ཀལ་ག་རི་སྲིད་སྐྱོང་དེ་ཕེབས་པའི་སྐབས་དུས་ཙམ་པ། སྲིད་སྐྱོང་ཕེབས་དུས་ཙམ་པ་ནས་ང་ཚོ་སྲིད་སྐྱོང་གི་བཀའ་སྤྲད་ཡིན། ང་རང་ཚོ་རྒྱུན་ལས་ཚོ་གི་གྲོས་བསྡུར་བྱེད་ཧ་གོ་མེད་རེད་བ། གང་ལྟར་ང་ཚོ་ཚོགས་འདུ་ཚོགས་ས་ལ་ཡུ་ཊུབ་རྒྱག་དགོས་བཅུག་ཡོད་མ་རེད། རྒྱག་མ་བཅུག་རྒྱུ་མཚན་སྐྱོ་བོ་ཞུ་བ་རེད། རྒྱུ་མཚན་ག་རེ་ཟེར་ན། བོད་ནང་འགྲོ་མཁན་ང་ཚོ་བོད་ནང་འགྲོ་མཁན་བོད་པ་ཚོ་ཨ་ནི་ཅིག་གི་དེ་འདྲའི་གི་བརྙན་ཐུང་ད་སྲིད་སྐྱོང་རང་དབང་ལུང་པ། ང་ཚོ་རང་དབང་ལུང་པ་ས་ཆ་ནང་ལ་བརྙན་ཐུང་བཟོ་ཡའི་དབང་ཆ་དེ་སྤྲད་ཡོད་མ་བཀག་ཡོད་རེད། ད་དེ་དམར་ཤོག་གི་ལྟ་བ་གི་དབང་ཆ་བེད་སྤྱོད་བཏང་རོགས། དྲང་པོ་བཤད་ད། འོ་འདི་འདྲས་ཅིག་བྱེད་རེད། ད་དེ་དུས་ཙམ་པ་ནས་བརྙན་ཐུང་བཟོ་བཅུག་ཡོད་མ་རེད། བརྙན་ཐུང་བཟོ་མ་དགོས་རྒྱུ་མཚན་ག་རེ་བཤད་ཟེར་ན། ཨ་ནི་བོད་ནང་འགྲོ་མཁན་བོད་པ་ཚོ་གི་ཨ་ནི་ཅིག་གི་བརྙན་ཐུང་དེ་འདྲས་སྲིད་སྐྱོང་མཉམ་དུ་ལ་སྐད་ཆ་བཤད་རྒྱུ་དང་དེ་འདྲས་ཀྱི་མཉམ་དུ་དང་བི་ཌིའོ་དེ་འདྲས་ནང་སླེབས་སོང་ན། ཁོང་ཚོ་ཡར་འགྲོ་ཡ་ལ་བརྙན་དེ་ག་རེ་ཟེར། ཡར་འགྲོ་ཡ་ད་པར་མིཊ་སྤྲད་ཀྱི་མི་འདུག་བི་ཟ་སྤྲད་ཀྱི་མི་འདུག་བཀག་གི་འདུག་དེ་འདྲས་བྱས་ནས་བཤད་ནས་ཨ་ནི་བི་ཌིའོ་བརྙན་ཐུང་བཟོ་ཆོག་མེད་ཟེར་ནས་བཀའ་སྤྲད་རེད། འདི་སྐད་ཆ་ཡག་པོ་རེད་འདུག་ཅེས་བསམ་བློ་བཏང་དང་། དེའི་རྗེས་ལ་ངའི་སྐད་ཆ་དེ་ག་རེ་བཤད་ཟེར་ན། འོ་བོད་ནང་འགྲོ་མཁན་གྱི་བརྙན་ཐུང་བོད་ནང་འགྲོ་ཡ་དེ་གལ་ཆེ་ཡིན་ན། ཨ་ནི་ང་ཚོ་བརྙན་ཐུང་བཟོ་ཡའི་དབང་ཆ་དེ་འཕྲོག་ཡ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་འཛམ་བུ་གླིང་ད་ལྟ་ང་ཚོ་ཀལ་ག་རི་ས་གནས་ལ་སྲིད་སྐྱོང་ཀརྨ་ཀལ་ག་རི་ལ་ཕེབས་ཡོད་རེད། དེ་ལས་ང་ཚོ་འཛམ་བུ་གླིང་ཡོད་དོ་ཅོག་གི་སྲིད་སྐྱོང་ཀལ་ག་རི་དེ་ཕེབས་རྒྱུ་གི་གནས་ཚུལ་ག་རེ་བྱུང་བ་སྐད་ཆ་ག་རེ་བྱུང་བ་སུ་གཅིག་ཧ་གོ་གི་མ་རེད་ད། འདི་ང་ཚོ་ད་སྲིད་སྐྱོང་དེ་ཕེབས་པ་དེ་གོ་ཆོད་མ་སོང་བ། འགྲོ་སོང་ཆེན་པོ་དེ་བཏང་ནས་གོ་ཆོད་མ་སོང་བ། བསམ་བློ་བཏང་དང་། དེ་འདྲའི་ཨ་ནི་ད་ང་ཚོ་དེ་འདྲའི་འདི་དབང་ཆ་འདི་ག་ནས་ཡོང་གི་ཡོད་རེད། དོགས་པ་ཡོད་ཞུ་ཡས་དེ་སྔོན་མ་ཡི་ལ་ཡི་ད་ལྟ་ཡིན་ན་སླར་ཡང་ལབ་ཀྱི་ཡོད་རེད་བ། ཨ་ནི་གཅིག་གིས་བོད་ནང་འགྲོ་བཞག་ནས་བོད་པ་ཚོ་གིས་བོད་ནང་སྤུན་ཀྱག་ཐུག་ག་འགྲོ་ན་འགྲིག་གི་ཡོད་རེད། སྤུན་ཀྱག་ཐུག་ག་རེ་ཐུག་ནས་ཐུག་རེད་བ། ཐུག་ནས་མར་ཤོག་འཇམ་ཐིང་ཐིང་རེད་བ། སོ་སོ་སྤུན་ཀྱག་སྒོ་ནས་སླར་ཡང་མཐོང་ཡ་གྲོང་གི་འདུག་ན་བི་ཌིའོ་དེ་འདྲ་རྒྱག་བརྙན་དེ་འདྲ་བཟོས། བརྙན་བཟོས་སོ་སོ་ནང་ལ་ལྟ། བི་ཌིའོ་ཡུ་ཊུབ་བླུག་གི་མ་རེད། སོ་སོ་ནང་ལ་ལྟ། ཡང་བསྐྱར་ཡང་བསྐྱར་ལྟ་སྟེ་སོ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 ་དྲན་རྟེན་དོན་དག་དེ་འགྲིག་གི་རེད། ཡིན་ནའི་ཁོ་ཚོ་ག་བྱེད་ཀྱི་མི་འདུག་བ། བོད་ལ་འགྲོ་ཡུ་ཊུབ་བཟོས། ཨ་ནི་ལྷ་ས་དེ་ཚོ་བསྟན། ཨ་ནི་བོད་པ་དེ་ཚོ་འཁྱམ་པ་དེ་ཚོ་ཁ་ལག་ཞིམ་པོ་ཟ་ས་ཁྲིད། ཧོ་རོ་རྫིག་པོ་ནང་ཁྲིད། དེ་འདྲ་བྱས་བརྙན་ཐུང་དེ་ཚོ་བསྟན། དེ་ཚོ་ཁྱབ་བསྒྲགས་བྱེད་ཀྱི་འདུག་བ། དེ་འདྲ་ཁྱབ་བསྒྲགས་བྱས་སོང་ན་ང་ཚོ་འཛམ་བུ་གླིང་ནང་ལ་ཕན་ཐོགས་ཀྱི་རེད། བོད་པ་སྐྱབས་བཅོལ་བ་ང་ཚོ་རང་དབང་མེད། ཨ་ནི་ཆོས་དད་རང་མོས་མེད། རང་དབང་མེད། ཨ་ནི་རྒྱ་མི་གིས་དབང་ཆ་པུ་ར་འཕྲོག་དེ་འདྲ་ཞིག་བཤད་དེ་དེ་ཏག་ཏག་བསྡད་ཀྱི་འདུག་དྲང་མོ་ད། རེད་བ། བསམ་བློ་བཏང་དང་། ངས་འདི་གི་བོད་ནང་འགྲོ་ན་ཡུ་ཊུབ་མ་བཟོ་རོགས་ཞེས་ཐེངས་མང་པོ་ལབ་ཚར། ཡིན་ནའི་མི་འདི་ཚོ་བཟོ་གི་འདུག་འདི་ཚོ་བློ་ཕམ་ཡོད་ལབ་མཁན་མི་ཅིག་ཨོན་འདི་བ་ལ་སྟོན་པའི་སྐུ་དེ་འདྲ་བཞག་ཅིག་སྐད་ཆ་བཏང་འདི་རེད། དཔྱད་པ་ཞིབ་འཇུག་བྱས་པ་ཡིན་ན་འདི་ཚོ་ལྟ་དང་། འདི་ནང་ལོགས་ལ་ང་ཚོ་སྐད་རྒྱབ་དགོས་ཡ་འདི་དགོས་པ་རྒྱུ་མཚན། སྐད་རྒྱབ་དགོས་ཡ་དགོས་པ་རྒྱུ་མཚན་འདི་ག་རེ་ཟེར་ལབ་པ་ཡིན་ན། ཁོ་རང་སུད་སི་ལ་ཡོད་པའི་རྒྱ་མི་ཨེམ་བྷེ་སི་གི་རྒྱ་ནག་གཞུང་ཚབ་མཉམ་དུ་ཁ་ལག་ཟ་ཤག་ཟེར་ཅིག་ལབ་ཀྱི་ཡོད་རེད། ད་ཁོ་དཔལ་ལྡན་ལ་སྐྱབས་པའི་བསམ་བློ་བཏང་གི་འདུག་བ། ཀརྨ་ཆོས་གྲགས། ཀལ་ག་རི་བཞུགས་མཁན་ཀརྨ་ཆོས་གྲགས་ཀྱིས་དཔལ་ལྡན་ལ་སྐྱབས་པའི་བསམ་བློ་བཏང་གི་འདུག་ངས། ཁོས་ངའི་མིང་སྙིང་རྗེ་ཞིག་ལ་ཀརྨ་ཆོས་གྲགས། ཀལ་ག་རི་ནས་ཀརྨ་ཆོས་གྲགས། ཨོ་མ་རེད། ཨ་ཡོ། ཕྱིན་ཆད་དེ་འདྲས་བྱས་ནས་སོ་སོའི་དོ་སྣང་མེད་ན་གཞན་དག་ག་རེ་བཤད་ད་ཧམ་པ་ཁེལ་གི་ཡོད། དེ་འདྲས་ངོ་འཕྲོད་སྐོར་ད། སོ་སོ་གི་ གཅིག་ཡོད་རེད་བ་ད། ལན་འདེབས་རྒྱག་ས་མི་དེ་གི་མིང་ཡག་པོ་ཤེས་ཀྱི་ཡོད་མ་རེད་ད། དེ་ནི་ཧམ་པ་ག་ཚོད་བཟོས་ཚར་ད་མི་དེ། འོ་མ་རེད་པས་མོ། འདི་ག་ངས་འདི་དཔལ་ལྡན་སྒར་སྐད་བཤད་ཚར་ཡིན། དེ་ག་སྐད་ཆ་ལ་རེ་གང་བཤད་དགོས་ཡ་གལ་མེད། འདི་ནང་སྐད་ཆ་དེ་དཔེ་གསལ་བོ་རེད་བ། ད་འདི་ཚོ་ཡིན་ནའི་རྒྱ་ནག་གཞུང་གི་ལག་འབྲེལ་བྱེད་མཁན་དེ་འདྲས་ལ་མིག་སྐྱབས་ཡས་ཀྱི་བསམ་བློ་བཏང་གི་ཡོད་པས་ན། རྒྱ་ནག་གཞུང་གི་ལག་འབྲེལ་བྱེད་མཁན་མི་དེ་ཚོ་100%ཐམ་པ་ཆགས་དགོས་རེད་ད་འདི་ཚོ། དེ་འདྲ་སོང་། ད་ང་རྒྱ་མིའི་ལག་འབྲེལ་ནང་ཚུད་དགོས་བཅུག་འདུག་ཡ། ཆགས་དགོས་རེད་ས་དེ། ཡིན་ནའི་ང་དཔལ་ལྡན་ཆོག་ཤེས་མེད་དྲང་པོ་བཤད། ད་དེ་འདྲས་ཀྱི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ངས་ལབ་སོང་། མི་དེ་ཚོ་རིགས་དེ་ཚོ་དམིགས་ཡུལ་དང་དགོས་པ་དེ། ཨ་ནི་རང་བཙན་ལག་དེབ་ཀྱི་དངུལ་ད་རང་དབང་དང་བླངས་དཔྱ་དངུལ་ལག་དེབ་དངུལ་སྤྲད་ཀྱི་ཡོད་ན་ག་རེ་སྤྲད་ཀྱི་ཡོད་པ་ནས་དེ་ཚོའི་གི། ཟེར་ད་རོ། 2008། 2008ལ་རོ། ཕུལ་པེ་ཤ་སྤྲད་མཁན་96རོ། ཉི་མ་གཅིག་ཆད་མ་ཡོང་ད་དེ་ལྟ་ན་ཡག་གི་རེད་བསམ་གྱི་འདུག་དེ་ཤོག་གུ་དེ་ག་96རོ། 96། 96། ཉི་མ་གཅིག་ཆད་ཡོད་མ་རེད་ད། 2011རེད་ག་རེད། 2096དེ་དོ། 2014། 2013། 14། 2014དོ། 2015། 96། 2015། 96། 2016། 2017། 96། 2021། 2021ལ་50བྲིས་ཤག་ག་ཟེར་ན་2021ལ་ང་ལས་ཀ་གཡུག་རེད། ལེ་ཨོཕ་བཏང་རེད། པེ་ཤ་འདི་ཚོ་ག་ཚོད་ཧ་གོ་མི་འདུག 130། ཉིས་སྟོང་ག་ཚོད། 2023། 2023ནས་121ཡོང་སྟེ། 121རེད་དོ། སྒོར་མོ་50རེད་མི་འདུག་སྒོར་མོ་50དང་དེ་དེ་ཚོ་བསྡོམས་ནས་རེད་ཤག 2121རེད་ཤག་དེ་121། དོ། དེ་ནས་དེ་2023་131ཡར་འཕར་130། 2024་130། ཉིས་སྟོང་ག་ཚོད་དང་། 2025རེད། འོ་འདི་ནས་རེད། པེ་ཤ་ཉི་མ་གཅིག་ཆད་མེད་ད། པུར་བུ་ཡོད། ཨ་ནི། བསོད་ནམས་རྡོ་རྗེ་ལགས་ཁྱེད་ཀྱིས་རང་བཙན་ལ་དེ་དོན་འདྲ་ཞིག་བསྟན་ཐུབ་ན་ཡག་པོ་འདུག་རོ། ཨ་ནི་སོ་སོ་ག་ཚོད་ག་ཚོད་སྤྲད་ཀྱི་ཡོད་མེད་དེ་ང་ཚོ་གསལ་བོ་ཧ་གོ་རོ། ལོ་ག་ཚོད་ནས་སྤྲད་དོ་རོ། ཁྱོད་དེ་ཡ་ལོ་གཅིག་སྤྲད་གཉིས་སྤྲད་ཀྱི་མ་བྱེད་ཡ་ཧ་གོ་མེད་ག་འདྲ་ཡིན་ན་རོ། ཡ་འདི་བྱས་ལ་མ་བ་ལ་དེ་ནས་ཡིན་སྲིད་ཀྱི་རེད། དེ་འདྲ་མེད་ན་པུར་བུ་བྱེད་རོགས་ཞིག་ད་སྤྲད་ཀྱི་ཡོད་ལ། དེ་འདྲ་ཞིག་ད། དགོས་པ་འདི་བོད་པའི་སྤྱི་ཚོགས་མ་རེད། དམིགས་ཡུལ་དང་དགོས་པ་འདི་བོད་མིའི་སྒྲིག་འཛུགས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བཙུགས་བཞག་པའི་གཞུང་འདི་གཏོར་གཏོར་ཡག་གི་དམིགས་ཡུལ་རེད། ང་གཅིག་པུ་མ་རེད་ད། ངའི་ནང་མི་འདི་པུ་ར་སྤྲད་པ་གཙང་མ་གཙང་རྐྱང་། ཐོག་ནས་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་རེད། ངན་པ་སླར་གསོ་རེད། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་སྡུག་རུས་གཉེན་ཚན་བཤད་པའི་སྐབས་ཁྱོད་རང་ཁ་ནས་ཚིག་གཅིག་ཐོན་ཡིན་པས། ཁ་ནས་ཚིག་གཅིག་ཐོན་མེད་བ། དེ་དུས་ཁྱོད་རང་གི་ཀྲིང་མོ་དེ་ག་བ་འགྲོ་རེད། བོད་ཕྲུག་ཁྱིམ་སྡེ་ནང་སློབ་སྦྱོང་བྱེད་ཡ་གོ་བ་ར་ཀྲིང་མོ་ཟ་འདྲེ་ལྟར་ཟ་ཅེས་ཅེས་ཨ་མཐའ་མེད་ཀྱི་བྱེད་སྟངས་འདི་འདི་རེད་བ། དེ་འདྲ་སོང་ཙང་མི་དེ་འདྲའི་རིགས་འདི་ཚོ་ལ་ཨ་ནི། ཨ་ནི་ངན་པ་སླར་གསོ་དང་དར་ནག་དང་དེ་ཚོ་གི་ཡ་མ་སྐད་ཆ་ཞིག་ཡོད་དེ་ན་ཁྱོད་ཉི་མ་གཅིག་ཐོན་མྱོང་ས་ང་། དེ་ཚོ་ངས་གལ་ཆེ་བྱེད་ཀྱི་མ་རེད། དེ་ཆབ་སྲིད་སྐད་ཆ་རེད། ཁོ་རང་ཁོ་རང་ཚོ་ཕར་ཚུར་བགྲོ་གླེང་བྱེད་དགོས་རེད་བ། དར་ནག་གི་སྡུག་ཅག་ལབ་ཀྱི་འདུག་ངན་པ་སླར་གསོ་གི་སྡུག་ཅག་ལབ་རེད་ཟེར་གྱི་འདུག་ཁོ་རང་གཉིས་ཆ་འདུག་འདི་ང་ཚོ་ཞབས་འདྲེན་ཞུ་དགོས་རེད་བ། འདི་ག་ལ་ང་ཇུས་གཏོགས་བྱེད་ཀྱི་མེད་རེད་བ། ཡིན་ནའི། ཁྱེད་རང་ལབ་དགོས་རེད་བ། དེ་དུས་རྗེ་བཙུན་པད་མ་ལགས་ག་ལ་ཁ་བཙུམ། ང་རྗེ་བཙུན་པད་མ་ལགས་བརྙན་ཐུང་དྲུག་བདུན་ཡོད་རེད། ཁྱེད་རང་ལྟ་དང་། རྗེ་བཙུན་པད་མ་ལགས་དཔེ་བཀའ་དྲིན་ཆེན་པོ་ཡིན་རྐྱང་རྐྱང་ཞུ་ཡོད། རེད་བ། གསལ་བཤད་བྱེད་དགོས། འཛམ་བུ་གླིང་ནང་ཁྱབ་བསྒྲགས་བྱེད་དགོས། རྒྱལ་བ་རིན་པོ་ཆེ་རྗེ་བཙུན་པད་མ་ལགས་བཀའ་དྲིན་ཆེན་པོ་ཡིན། ང་སྤྲང་པོ་ཆུང་ཆུང་དེ་འདྲ་ནས་རང་མགོ་མ་ཐོན་མཁན་དེ་འདྲས་བྱས་ནས་རྗེ་བཙུན་པད་མའི་བཀའ་དྲིན་གྱིས་ང་སློབ་གྲྭ་དེ་འདྲས་ནང་ཚུད་ནས་ང་ད་ལྟ་ག་རེ་ཆགས་པ་དེ་རྗེ་བཙུན་པད་མ་བཀའ་དྲིན་ཡིན་ཟེར་ན་ནི་བརྒྱ་སྟོང་བཤད་དེ་ཡོད། བརྙན་ཐུང་ཁྱོད་རང་བརྙན་ཐུང་ལྟ་གོ་མ་རེད། ཡག་ག་ལྟ་གོ་མ་རེད། ཁྱོད་སྡུག་ག་ལྟ་གོ་རེད། ད་ལྟ་ཉེ་ཆར་ངས་ཟླ་བ་གཉིས་ཟླ་བ་གཅིག་ནང་བརྙན་ཐུང་གཉིས་བླུགས་ཡོད། ཁྱོད་ལྟ་ཡོད་མ་རེད། དེ་རྗེ་བཙུན་པད་མ་ལགས་སྐོར་ལ་ཡིན། ང་རང་ཚོ་བོད་ཕྲུག་ཁྱིམ་སྡེ་སྐོར་ལ་ཡིན་རེད་བ། བཀའ་དྲིན་ག་ཚོད་བསྐྱངས་ཡོད་བ། ཡིན་ནའི་བོད་ཕྲུག་ཁྱིམ་སྡེ་བཀའ་དྲིན་ག་ཚོད་བསྐྱངས་ཀྱི་ཡོད་མེད་བཀའ་དྲིན་རྗེས་དྲན་དེ་སྐྱོ་བོ་འདུག་ཞུ་ཡ་ཡིན། ཁྱོད་རང་ཚོ་ཀརྨ་ཆོས་གྲགས་ཁྱོད་རང་ད་ཚོད་ཟིན་ན་ཡག་པོ་རེད། ཁྱོད་རང་དངོས་གནས་དྲང་གནས་ཀྱི་ཚོད་ཟིན་ན་ཡག་པོ་རེད། སྡིག་སྒྲ། ཉི་མ་གཅིག་ལས་རྒྱུ་འབྲས་ཁོ། སྡིག་སྒྲ་དང་ཚོད་ཟིན་ན་ཡག་པོ་ཡོད་རེད། ཚོད་ཟིན་ན། དངོས་གནས་བྱས་ན་ཚོད་ཁྱོད་རང་ཟིན་ན་ཡག་པོ་འདུག་བསམ་གྱི་འདུག་དྲང་པོ་བཤད། ད་སྐད་ཆ་འདི་ཞེ་དྲག་མ་བཤད་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ཁྱོད་རང་ཚོད་ཟིན་ན་ཡག་གི་རེད་བསམ་གྱི་འདུག་རེད་བ། ད་ཁོ་ང་ལས་རྒྱུ་འབྲས་ཀྱི་ཞིག་ཨ་ནི་དེ་དུས་ཕྱི་དྲགས་ས་རེད་ད། དེ་འདྲ་སོང་ཙང་ངས་ད་མང་པོ་བཤད་ཡག་གི་འདོད་པ། ད་ང་དེ་སྐད་ཆ་བཤད་ན་རེད་བ། དྲང་པོ་བཤད་ན་ཡག་པོ་དང་མི་འདུག་ང་ཚོ་ད་མི་རྟག་པ་རེད་བ། ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད། བདེན་པ་རེད། ཁོས་ལབ་ཡ་དེ་ང་ལས་རྒྱུ་འབྲས་འཁོར་སྲིད་ཀྱི་རེད་རེད་བ། ཧ་གོ་གི་མ་རེད་རེད་བ། ལས་རྒྱུ་འབྲས་ལས་ལས་ཀ་ཡག་པོ་མ་བྱས་ན་ལས་རྒྱུ་འབྲས་འཁོར་གི་རེད་བ། དེ་ཡིན་ཙང་ང་ཞོགས་ཀས་སྔ་པོ་ཡར་ལངས་ཕྱག་འཚལ་ཏེ་བཤགས་པ་ཕུལ་ཡོད། ལས་རྒྱུ་འབྲས་མ་འཁོར་ཡ་དོན་དག་རེད་བ། ཡིན་ནའི་ཁྱེད་རང་ལས་རྒྱུ་འབྲས་བརྩི་གི་ཡོད་བརྩི་གི་མེད་ང་དེ་མགོ་ཚོས་མི་འདུག་རེད་བ། ཁྱེད་རང་ད་ལྟ་བཟའ་ཚང་སྐྱེ་དམན་སྤུ་གུ་སྤུ་ར་ཁ་ཁ་ཆགས། ཁྱེད་རང་བཟང་པོ་མ་ཐོན། བསྡད་ས་ཡག་པོ་མེད། སོ་སོ་ལས་ཀ་མེད། དཀའ་ངལ་དེ་འདྲས་ཤིག་ནང་བསྡད་བསྡད་དུས་ད་དུང་ཁྱོད་འདི་ལས་རྒྱུ་འབྲས་རེད་མ་རེད་ཁྱོད་དྲན་གྱི་ཡོད་ན་དྲན་གྱི་མེད་ན་ངས་མགོ་ཚོས་མེད་རེད་བ། ལས་རྒྱུ་འབྲས་ཅིག་ལ་བརྩི་གི་ཡོད་ན་འདི་ལས་རྒྱུ་འབྲས་རེད་བས། ལས་རྒྱུ་འབྲས་འདི་ཁྱོད་ལས་རྒྱུ་འབྲས་བརྩི་གི་མེད་ན་ལས་རྒྱུ་འབྲས་ག་འདྲས་ཅིག་རེད། འདི་ཁྱེད་རང་གསལ་བཤད་བྱེད་དང་རེད་བ། དྲང་པོ་དང་། དེ་ཁྱེད་རང་ལ་ག་རེ་ག་རེ་བྱུང་རྒྱུ་འདི་ཁྱོད་ལས་རྒྱུ་འབྲས་གལ་ཁོ་སྣང་བ་དྲན་གྱི་མི་འདུག་མི་ལ་ལས་རྒྱུ་འབྲས་སྐད་ཆ་བཤད་འདུག་ད་འདོད་དེ་འདྲས་ཅན་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་རེད་བ། དྲང་པོ་དང་། ཁྱེད་ཁོ་ཞིག་མེད། ཡིན་ན་ཡང་ངས་འདི་ཁོ་རང་གི་བཤད་རྒྱུ་འདི་དྲང་པོ་མ་ཡིན་པར་ཧམ་བཤད་ཀྱི་ཐོག་ནས་དཔྱད་ཞིབ་དེ་འདྲས་ཅིག་བྱས་པའི་བསྡད་པའི་སྐབས་ལ་མ་རབས་ཀྱི་དཔྱད་ཞིབ་བྱས་བསྡད་པའི་སྐབས་འདི་ལ་ད་ཅིག་ལན་མ་བརྒྱབ་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་བསམ་བྱས་ཙང་ད་འདི་ངས་ལན་བརྒྱབ་འགྲོ། ཨ་ཡ་ད་ཁོ་རང་གིས་ང་ལ་ཧམ་བཤད་གཏོང་གི་ཡོད་རེད། ངས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཧམ་པ་གས་བཤད་ཀྱི་མེད་རེད་བ། དྲང་པོ་དང་། མི་ལས་ཀ་བྱེད་ནས་འགྲོ་བསྡད་མཁན་དེ་ཚོ་འགྲོ་མ་བཅུག་པ་བྱས་དཀྲོག་གི་འདུག་ཁོས་ཚང་མ་ལ་འབུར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 ་ག་ཚོད་ག་ཚོད་དཀྲོག་སོང་། དྲང་པོ་བཤད་ན་གང་ནས་ཡ། སྤྱི་འཐུས་ཟུར་པ་ད་སྤྱི་འཐུས་ཟུར་པ་ཚོགས་གཙོ་པད་མ་འབྱུང་གནས་ལོ་མང་པོ་ཞབས་ཕྱི་ཞུས་རོ། རེད་བ། ཡིན་ནའི་ད་ད་ལྟ་ཁ་ཅིག་ལ་ངོ་སོ་ཏོག་ཙམ་མེད་ཁྱེད་སྐུ་ཞིག་མེད་ཆོས་ཆགས་སོང་བ། དྲང་པོ་བཤད་ན། ཁོ་རང་ཡིན་ནའི་བཀའ་མོལ་དེ་གསུངས་སོང་བ་དུས་ཚོད་ཅིག་ལ། རེད་བ། ང་ཚོ་ལོ་20་ག་ཚོད་སྤྱི་འཐུས་འདུག་ག་ཚོད་དེ་ག་བྱས་ན་ལགས་དེ་ལ་ཁྱེད་སྐུ་ཞིག་ཐོན་ཡོད་མ་སྟོང་པ་སྟོང་རྐྱང་འགྲོ་བ་རེད་དེ་གསུངས་སོང་བ། དེ་དངོས་གནས་རེད་དོ་བསམ་བློ་བཏང་ན། བྱེད་སྟངས་དེ་ཕངས་པོ་འདུག་བ། དེ་འདྲས་ཅིག་ང་ཚོ་སྤྱི་འཐུས་ཚོ་ལ་ཅིག་དགོངས་པ་ཅིག་མ་བཞེས་ན། རེད་བ། ད་འདི་ཁོ་རང་གིས་ལོ་20་ལས་ཀ་ཞབས་ཕྱི་ཞུ་རྒྱུ་དེ་ཁོས་ཀྱི་སྐར་མ་1་ནང་སྤུར་ཚོགས་བཟོས་ཐབས་ཤིག་བྱེད་དགོས་ད། མི་དཀའ་ལས་རྒྱབ་སྐྱོར་འདི་ཚོ། འདི་དང་འདི་འདྲ་བོ་ད་ད་ལྟ་སྙིང་རྗེ་བུ་ཆུང་ཁ་བཏགས་འདྲ་བོ་བྱས་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཀྱི་རེད། དྲང་པོ་བཤད་ན་མི་མང་པོ་ལ་ཕན་ཐོགས་ཀྱི་རེད། མི་མང་པོ་ཧ་མ་གོ་ན་ཧ་གོ་གི་རེད། གནས་ཚུལ་ཧ་མ་གོ་ན་གོ་གི་རེད། གནས་ཚུལ་མང་པོ་སྤྲད་ཀྱི་རེད། ཡིན་ནའི་ཁོས་ཀྱི་ཟུར་ཟ་བྱེད་འགོ་བཙུགས་ནས་ཡང་ཁོ་ག་འདྲས་སེ་མར་འཐེན་དགོས་འདུག་ཁོ་ལ་སྐྱོན་ག་རེ་འཚོལ་དགོས་འདུག་དྲང་པོ་བཤད་ན་ང་བུ་ཆུང་ཁ་བཏགས་འདྲ་བོ་བྱས་ན་ངོ་སྐོར་ཤེས་ཀྱི་མེད། མཐོང་སྐོར་མ་མྱོང་། དྲང་པོ་བཤད་དྲ་རྒྱ་ནང་མ་གཏོགས་མཐོང་མ་མྱོང་། ད་ཐུག་མ་མྱོང་། དྲང་པོ་བཤད་ན་མི་ང་རང་འདྲ་བོ་བྱས་ན་ག་འདྲས་བྱས་ན་རེད་བ། དྲང་པོ་ད། སྲིད་སྐྱོང་བློ་བཟང་སེང་གེ་ཟུར་པ་ལོ་10་ཕྱག་ལས་གནང་བར་ལས་ཀ་དཔེ་ཡག་པོ་བྱས་རེད། དྲང་པོ་བཤད། སོ་སོ་སྲིད་སྐྱོང་ཡིན་དུས་རྒྱབ་སྐྱོར་བྱེད་ཀྱི་ཡོད། རྒྱབ་སྐྱོར་བྱེད་ཀྱི་ཡོད། ང་རང་ཚོ་བོད་མི་ཚོ་གིས་བསྐོས་བཞག་སྲིད་སྐྱོང་རེད། རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། དྲང་པོ་བཤད། སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་འདོད་ཡོད། ང་དེ་ཚོ་མ་འོས་ཤོག་བླུག་ཡོད་ག་ད་ང་འོས་ཤོག་བླུག་མཁན་མེད། ང་སྲིད་སྐྱོང་སྤེན་པ་ཚེ་རིང་གིས་འཇོན་གི་མ་རེད་བསམ་ནས་ང་རང་གདེང་ཚོད་ཡོད། ཁོ་རང་གིས་ལས་ཀ་བྱེད་ཐུབ་མ་རེད་བསམ་ང་གདེང་ཚོད་ཡོད། ངས་སྔོན་མ་བཤད་རྒྱུ་བྱུང་། ཚོགས་གཙོ་ཕྱག་ལས་གནང་ནས་སྲིད་སྐྱོང་གི་འགན་འཁྱེར་ཐུབ་ཁག་པོ་རེད་ངས་བཤད། མ་བྱེད་ན་ཡག་པོ་རེད་བཤད་དེ་དུས། ཡིན་ནའི་ཁོ་རང་མཐའ་གཅིག་ཏུ་ཨུ་ཚུགས་བརྒྱབ་ནས་བྱས་ནས་གང་ལྟར་ཁོ་རང་སྲིད་སྐྱོང་བྱས་སླེབས་རེད། སྲིད་སྐྱོང་སླེབས་ནས། དྲང་པོ་བཤད་འདི་རྗེས་ལ་སྲིད་སྐྱོང་ཆགས་ནས་བཟུང་ངས་ཚིག་གཅིག་བཤད་མེད། ང་རང་སྲིད་སྐྱོང་། ཁོ་རང་ངེད་ཀྱི་སྲིད་སྐྱོང་འོས་མི་མ་རེད་རེད་བ། རྒྱབ་སྐྱོར་མེད་རེད་བ། ཨ་ནི་ད་ཁོ་རང་ང་ཚོ་བོད་མི་ཡོད་དོ་ཅོག་གིས་ཨ་ནི་ད་འོས་ཤོག་གི་ཐོབ་ནས་ཁོ་རང་སྲིད་སྐྱོང་ཆགས་རེད་བ། དེ་བྱས་ངས་ཚིག་གཅིག་བཤད་མེད། རྒྱབ་སྐྱོར་བྱེད་འདོད་ཡོད་རེད་བ། སྲིད་སྐྱོང་ལ་རྒྱབ་སྐྱོར་བརྒྱ་ཆ་100་ནས་100་བྱེད་ཡས་ཀྱི་འདོད་པ་ཡོད། ཡིན་ནའི། སྲིད་སྐྱོང་ཁོ་རང་གིས་ཆོག་ཤེས་ཡིད་དུ་བྱེད་མཁན་དེ་ཚོ་དྲ་རྒྱ་ནང་ག་ཚོད་བསྟན་པ་ཤེས་སོང་། དྲང་པོ་བཤད་ན། དེ་ནས་སེམས་ཤུགས་ཆག་གི་འདུག་དྲང་པོ་བཤད། ཆོལ་ཁ་གསུམ་གྱི་མི་གཅིག་ཡིན་ང་། རེད་བ། ཡིན་ནའི། སྲིད་སྐྱོང་ཕྱག་ལས་གནང་སྟངས་དེ་ཧ་ལས་པའི་སྐྱོ་བོ་ཡོད་པ་དེ་ང་ཕངས་པོ་ཡོད། དེ་ཡིན་ང་ག་དུས་ནས་རྒྱབ་སྐྱོར་བྱེད་ཐུབ་མི་འདུག་ཡིན་ནའི་སྤྱིར་བཏང་ང་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་སྐོར་ལ་ཡ་ཨ་ནི་རྗེས་མ་མ་བཞེངས་རོགས་བྱེད་ཟེར་ལ་ནི་ང་སྐད་ཆ་དེ་འབོད་སྐུལ་དང་སྦྲགས་བྱས་ནས་ང་སྐད་ཆ་དེ་གར་བཤད་ཡིན། ཨ་ནི་འདི་ནང་ལ་ཡ་སྲིད་སྐྱོང་སྤེན་པ་ཚེ་རིང་གི་ཨ་ནི་སྤྱིར་བཏང་རྒྱུན་ལྡན་ཁོ་རང་མི་ཡག་པོ་ཡོད་རེད། ཡོད་རེད་བ། དྲང་པོ་ཡིན་ད་སེམས་ཤུགས་ཡོད་རེད་རེད་བ། སྤྱི་པའི་ཐོག་ན་ཅིག་གི་ལས་ཀ་བྱས་ན་ཡག་པོ་རེད་དྲང་པོ་བཤད། ཡིན་ན་ཡང་ད་ཅིག་སྲིད་སྐྱོང་བྱེད་ཀྱི་ནུས་པ་དེ་མི་འདུག་དངོས་གནས་མི་འདུག་དེ་དེ་ངས་ཀྱི། ཨོ་རྒན་ངག་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། རྒན་ངག་རྡོ་རྗེ་ལགས་བོད་ཡིག་རྒན་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁྱེད་ཀྱི་སྐུ་གཟུགས་དེ་ཚོ་དཔེ་ཡག་པོ་འདུག་ཞུ་ཡ་ཡིན། སྐུ་ཚེ་ཞབས་པད་བརྟན་པ་ཤོག་ཞུ་ཡ་ཡིན། སྨོན་ལམ་ཡོད་ཞུ་ཡ་ཡིན། ཨ་ནི་རྒན་བསོད་ནམས་དབང་གྲུབ་ལགས་ཨ་ནི་ང་མ་གྲོངས་སྔོན་ལ་ང་ཚོ་བཀའ་མོལ་ཅིག་བྱུང་སོང་། སྐད་ཆ་བཤད་བྱུང་སོང་རེད་བ། རྒན་བསོད་ནམས་དབང་གྲུབ་ལགས། ཨ་ནི་དཔེ་དགའ་བོ་བྱུང་སོང་། ཁོ་རང་གིས་ཚུར་ཨ་ཙི་ཀྲོམ་ལགས་དང་མཉམ་དུ་སྐད་བཤད་བྱུང་སོང་། ཨ་ནི་རྒན་ལགས་ཡིན་ནའི་ཁོ་རང་སྙིང་རྗེ་དཔེ་ཡག་པོ་འདུག་ར། ད་དུས་ད་ང་ཚོ་སྐད་ཆ་དེ་བྱུང་སོང་། ང་ཚོ་འབྲེལ་བ་དེ་བྱུང་སོང་། ཨ་ནི་དེ་རྗེས་ལ་ཨ་ནི་ཁོ་རང་དགོངས་པ་རྫོགས་ཤག་ཨ་ནི་དེ་ལ།